འོ་དེ་འདྲ་ཅིག་ཡོང་གི་ཡོད་བསམ་གི་འདུག་ཉ་ཡི་ཕྲུ་གུ་དེ་ཟླ་ཡ་བར་དུ་སླེབས་ཀྱི་ཡོད་བསམ་གྱི། འོ་དེ་འདྲ་ཅིག་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གི་ད་ལྟ་གསང་བདེ་འཇིགས་གསུམ་གྱི་ཐིག་རྩ་དང་དེ་ཚོའི་ད་ག་རེ་ཟེར། དཀྱིལ་ཆོག་ཟེར་བ་རེད། དཀྱིལ་ཆོག་རེད་པས། དེ་འདྲ་ནི་ས་ཆོག་ཁ་ཐུག་དེ་ལ། སུམ་ཆ་གཉིས་ལ་བརྒྱད་ཆ་གནས་ཟེར་ཡག་གི་ཚིག་གཅིག་གསུངས་འདུག་ཨང་། སུམ་ཆ་གཉིས་ལ་བརྒྱད་ཆ་གནས་ཟེར་གྱི། སུམ་ཆ་གཉིས་ལ་བརྒྱད་ཆ་གནས་ཟེར་གྱི་ཚིག་དེ་གོ་ཁ་ཁ་གཅིག་ཡིན་པ་རེད། གང་ལྟར་ཇི་ལྟར་རིགས་པའི་སྡོང་པོ་དེ། ཚིག་དེ་ལ་ཇི་ལྟར་རིགས་པའི་སྡོང་པོ་མ་གཏོགས་ཡོད་མ་རེད་དེ། ཡིན་རྒྱུ་སྒོ་ཚད་བཞི་གི་ཚད་ཀྱིས་བསྐོར་དགོས་རེད་པ། དེ་གི་ཇི་ལྟར་རིགས་པའི་སྡོང་པོ་དེ་གི་ཟུར་ནས་ཟུར་བར་དུ་རྩ་ཐིག་དེ་སླེབས་ཀྱི་རེད་པ། ཇི་ལྟར་རིགས་པའི་སྡོང་པོ་དེ། ད་དེ་ནས་ཉ་ཡི་མགོ་དང་མཇུག་མ་བརྩི་སྟངས་དེ་གིས་སུམ་ཆ་གཉིས་ལ་བརྒྱད་ཆ་གནས་ནས་བསྐོར་ཟེར་ཡོང་དུས། སུམ་ཆ་གཉིས་ཞེས་པའི་དེ་འདྲའི་ཇི་ལྟར་རིགས་པའི་སྡོང་པོ་དེ་དུམ་བུ་གསུམ་ལ་བཏང་། དུམ་བུ་གསུམ་ལ་བཏང་ད། བརྒྱད་དེ་དུམ་བུ་གསུམ་བཏང་བ་རེད། ད་ཆ་ཆུང་སྒོ་ཚད་བརྒྱད་དེ་དུམ་བུ་གསུམ་བཏང་བ་རེད། ད་སྒོ་ཚད་བརྒྱད་དེ་དུམ་བུ་གསུམ་བཏང་ནས། འོ་དེ་འདྲ་བ་དེ་སུམ་ཆ་གཉིས་ལ་བརྒྱད་ཆ་གནས་ཟེར་ནས་དངོས་སུ་གོ་སྟངས་ཀྱི་རིམ་པ་འདྲ་པོ་བྱས་པ་ཡིན་ན། སུམ་ཆ་གཉིས་ཟེར་ནས་དེ་གའི་དུམ་བུ་གཉིས་དེ་དུམ་བུ་གསུམ་ལ་བཏང་བའི་གཉིས་དེ་རྦད་དེ་ཡིན་ཤག་བྱས་ཕར་འདུག་སེ་ཕར་སུམ་ཆ་གཉིས་ཡིན་བྱས་ཕར་གོ། ད་དེ་ནས་བརྒྱད་ཆ་གནས་ཟེར་མཁན་དེ་གནས་རྒྱུ་གོ། དེ་ནས་ལྷག་མ་དུམ་བུ་གཅིག་ལྷག་བསྡད་པ་དེ་དུམ་བུ་བརྒྱད་བགོ་བཤའ་བརྒྱབ་པའི་གཅིག་དེ་དེ་ག་ལ་གནས་ཟེར་མཁན་ཅིག་གོ་ཡག་གི་བཟོ་འདྲ་ཅིག་གོ་གི་འདུག་བ། དང་པོ་མན་ངག་འདྲ་པོ་དེ་མ་ཤེས་པའི་སྐབས་ལ་དེ་འདྲ་ཅིག་གོ་གི་འདུག་བ། དེ་བྱས་པ་ཡིན་ན་ཟུར་གྱི་སྒོ་ཚད་བདུན་དང་ཕྱོགས་ཞེས་པའི་མདའ་ཡབ་ཀྱི་ཟུར་གྱི་དཔེར་ན་ཤར་ལྷོའི་མདའ་ཡབ་ཀྱི་ཟུར་ནས་ནུབ་བྱང་གི་མདའ་ཡབ་ཀྱི་ཟུར་བར་དུ་དཔེར་ན་སྒོ་ཚད་17ཡོད་ཡིན་པ་རེད། དེ་སྒོ་ཚད་བདུན་དང་ཕྱོགས་ཞེས་པ་དེ་ཕྱོགས་དེ་10བྱས། བདུན་དེ་བདུན་བྱས། དེ་ཡིན་ཙང་17ཟེར་གྱི་ཡོད་ཡིན་པ། བདུན་དང་ཕྱོགས་ཟེར་དུས་17ཟེར། སྒོ་ཚད་17། སྒོ་ཚད་17ཏག་ཏག་ཅིག་རྩ་ནས་ལོངས་ཀྱི་མེད་ཡིན་པ་རེད། ད་དེ་ཆ་ཤས་ཏོག་ཙམ་ཅིག་གི་རྩ་ནས་ཚང་གི་མེད་ཡིན་པ་རེད། ད་དེ་ཨ་ནི་མན་ངག་གི་རྒྱུན་ག་འདྲ་རེད་ཟེར་ཡིན་དུས། སུམ་ཆ་གཉིས་ལ་བརྒྱད་ཆ་གནས་ཞེས་པ་དེ། སུམ་ཆ་གཉིས་དེ་ད་ག་རང་བྱས། དུམ་བུ་གསུམ་བགོ་བཤའ་བརྒྱབ། ཇི་ལྟར་རིགས་པའི་སྡོང་པོ་དེ་དུམ་བུ་གསུམ་བགོ་བཤའ་བརྒྱབ། ཇི་ལྟར་རིགས་པའི་འདི་ནས་འདི་བར་དུ་དེ་དུམ་བུ་གསུམ་འདུག་སེ་བགོ་བཤའ་བརྒྱབ། སུམ་ཆ་གཉིས་ཟེར་མཁན་དེ་འདི་བྱས། བརྒྱད་ཆ་གནས་ཟེར་མཁན་གྱི་བརྒྱད་ཆ་གནས་རྒྱུ་དེ་སུམ་ཆ་གཉིས་དེ་གི་ཨ་ནི་དུམ་བུ་བརྒྱད་ལ་བཏང་པའི་སུམ་ཆ་གཉིས་དེ་ཡང་བསྐྱར་དུམ་བུ་བརྒྱད་ལ་བཏང་པའི་བརྒྱད་ཆ་གཅིག་ཡང་བསྐྱར་དེ་གང་སྣོན་མ་བརྒྱབ་ཟེར་ནས། བརྒྱད་ཆ་གནས་རྒྱུ་གོ་སུམ་ཆ་གཉིས་དུམ་བུ་བརྒྱད་ལ་བཏང་པའི་བརྒྱད་ཆ་བསྣན་པ་མ་གཏོགས་གཅིག་གི་ལྷག་མ་སུམ་ཆ་གཅིག་དེ་དུམ་བུ་བརྒྱད་ལ་བཏང་པའི་བརྒྱད་ཆ་བསྣན་པ་དེ་མིན་པ་ཡིན་པ་རེད། འཁྲུལ་གཞི་དེ་དེ་ལ་ཡོང་གི་ཡོད་ཡིན་པ་རེད། ད་བརྒྱད་ཆ་གནས་རྒྱུ་དེ་ཞོག་བྱས་པ་ཡིན་ན། སུམ་ཆ་གཉིས་ད་གིན་བཞག་བཞག་པ་དེ་ཡང་བསྐྱར་དུམ་བུ་བརྒྱད་ལ་བཏང་པའི་ཨ་ནི་ཆ་གཅིག་དེ་གང་བསྣན་པ་ཡིན་ན། ཨ་ནི་ཟུར་དུ་སྒོ་ཚད་བདུན་དང་ཕྱོགས་ཟེར་མཁན་དེ་ཨ་ནི་ཆགས་བསྡད་ཅིག་དེའི་འཁྲུལ་གཞི་ཆེན་པོ་གཅིག་དང་། དེ་མ་མཁྱེན་ན་ལ་མི་འགྲིག་པ་གཅིག་དེ་མ་བྱས་ན་སུམ་ཆ་གཉིས་ལ་བརྒྱད་ཆ་གནས་ཞེས་པའི་གི་ཨ་ནི་གསུང་འབུམ་ནང་དེ་བ་ལ་ཡང་དཀྱིལ་འཁོར་གྱི་ས་ཆོག་ཁ་ཐུག་གི་ཐིག་ཁ་ཐུག་ལ་འོ་དེ་འདྲ་ཅིག་ཡོད་བསྡད་པ་དེ་ཨ་ནི་བཤད་པ་ཅིག་དགོས་པ་རེད་བ། ད་འོ་བཤད་པ་དེ་འོ་འདུག་སེ་ཡིན་པ་རེད། དེ་ཞུ་ད་གི་དེ་འདིའི་ནང་དེ་ལ་ཡ་ག་རེ་རེད་ཅིག་སྒོ་ཚད་དྲུག་གསུང་ཡ་ཅིག་འདུག་ཨང་། ཟུར་ནས་ཟུར་ལ་སྒོ་ཚད་དྲུག་གསུང་ཡ་ཅིག་འདུག་ཨང་། དབུས་ཀྱི་ལྟེ་བའི་ཚངས་ཐིག་ཡོད་ས་ནས། ཚངས་ཐིག་ནས་ཟུར་ཐིག་བར་དུ་སྒོ་ཚད་དྲུག་ཡོད་པ། ད་དགོངས་པ་དེ་བ་ཅིག་ལ་གོ་གི་ཡོད་མི་འདུག་དགོངས་པ་ཅིག་ང་རའི་བསམ་ཚུལ་དེ་འདྲ་རེ་ཞིག་ཞུ་ཡ་དེ་ཅིག་ཡིན། ད་བསྒྱུར་ཡ་ལྟེ་བ་དེ་འདི་ཅིག་བསྒྱུར་ན། ཚིག་གི་ཐ་སྙད་འདི་ཚོ་མཁྱེན་དགོས་པ་རེད། རྩིག་པ་བྱས། རྡོ་སྣམ་བྱས། ཕ་གུ་བྱས། དྲ་ཕྱེད་བྱས། ཨ་ནི་ཤར་བུ་བྱས། མདའ་ཡབ་ཟེར་མཁན་གྱི་ཨ་ནི་ད་དེ་གི་དཀྱིལ་འཁོར་རི་མོ་བྲིས་བཞག་པ་ཅིག་ཡོད་པ་ཡིན་ན། ད་འདི་ག་རེ། འདི་རྩིག་པ་རེད། འདི་རྡོ་སྣམ་རེད། འདི་ཕ་གུ་རེད། འདི་དྲ་ཕྱེད་རེད། འདི་ཤར་བུ་རེད། འདི་མདའ་ཡབ་རེད་ཟེར་ཅིག་མཁྱེན་དགོས་ཡ་ཅིག་གལ་ཆེན་པོ། ད་འོ་ན། རྡོ་སྣམ་དང་དྲ་ཕྱེད་དེ་གི་ཁ་ཐུག་དེ་ལ་གཞི་ནས་ཞིབ་ཚགས་མཁྱེན་དགོས་ཡ་དེ། རི་མོ་བྲིས་པའི་སྐབས་ལ་འདུག་སེ་ཁ་ཐུག་ཁ་ཐུག་འདུག་སེ་ཡོད་རེད་དེ། རྡོ་སྣམ་དེ་དངོས་གནས་ཡར་བླངས་པའི་སྐབས་ལ་རྡོ་སྣམ་དེ་མི་གའི་ གང་ལྟར་ང་རང་ཚོ་གི་ད་རྩིག་པའི་ཟུར་གྱི་སྐྱག་གི་ཟུར་གྱི། རྩིག་པའི་ཟུར་གྱི་ཕྱི་ལོགས་ཀྱི་སྐྱག་གི་ཟུར་གྱི། ད་གང་ལྟར་སྡིངས་ཆ་ཅིག་སྡིངས་ཆ་ཅིག་ཡིན་བསྡད་པ་ཅིག་ཨོ་སྟེགས་བུ་ཡང་ཟེར། འདོད་སྣམ་ཡང་ཟེར། ཨོ་དེ་འདྲས་ཅིག་དེ་རྦད་དེ་མི་གའི་འོག་ལ་མར་ཡོད་བསྡད་པ་ཅིག་དེ་ཕ་གུ་དང་གྲྭ་ཆས་ཟེར་མཁན་དེ་རྦད་དེ་རྩིག་པའི་སྒང་ལ་ཡར་ཡོད་བསྡད་པ་ཅིག་འདོད་སྣམ་དང་ཁོ་གཉིས་གཉིས་རྦད་དེ་ཁ་བྲལ་ཡུལ་ཕྱོགས་མེད་བསྡད་པ་ཅིག་འདོད་སྣམ་ཟེར་ན་མི་གའི་རྩིག་པའི་འོག་དེ་ལ་ཡོད་བསྡད་པ། དཔེར་ན། འདི་འདྲ་བོ་ཅིག་འདི་རྩིག་པ་ཡིན་ན་འདོད་སྣམ་ག་པར་ཡོད་རེད་ཟེར་ན་འདིར་ཡོད་རེད། ཕ་གུ་གྲྭ་ཆས་འདི་རྩིག་པ་ཡིན་ན་ཕ་གུ་གྲྭ་ཆས་ཤར་བུ་མདའ་ཡབ་ཟེར་མཁན་དེ་འདི་ནས་ཡར་ཡོད་རེད། འདོད་སྣམ་འདིར་ཡོད་རེད། ཨོ་ད་དེ་འདྲས་ཅིག་གི་དབྱེ་བ་ཆོད་དགོས་ཡ་ཅིག་དང་དགོངས་པ་འཁོར་དགོས་ཡ་ཅིག་ད་གྲྭ་ཆས་ཟེར་ཡ་དེའི་ནང་དེ་ལ་ཡང་གཞི་ནས་མཁྱེན་དགོས་ཡ་དེ་ལ་ཨ་ནི། བྱང་ཆུབ་ཡན་ལག་བདུན་ལྡན་གྱི་ཨ་ནི་གསེར་གྱི་སྐེ་རགས་ཟེར་མཁན་དེ། ཨོ་ད་གསེར་གྱི་སྐེ་རགས་ཟེར་མཁན་དེ་བྱང་ཆུབ་ཡན་ལག་བདུན་ཟེར་མཁན་དེ་གཅིག་མཁྱེན་ན་གལ་ཆེན་པོ་ཡིན་པ་རེད། དཔེར་ན་བླ་མ་མཆོད་པའི་ཚོགས་ཞིང་སྒོམ་ཡོང་དུས་བླ་མ་མཆོད་པའི་ཚོགས་ཞིང་གི་ཤིང་སྡོང་དེ་ཨ་ནི་བྱང་ཆུབ་ཡན་ལག་བདུན་ལྡན་ཡིན་ཟེར་ནས་བཤད་པ་དེ་ག་རང་རྒྱག་གི་ཡོད་རེད། ཨོ་དེ་གང་ལྟར་བྱང་ཆུབ་ཡན་ལག་བདུན་མཚོན་པའི་ཤིང་སྡོང་གསུང་གི་ཡོད་རེད། ཨོ་དེ་ནང་བཞིན་གཅིག་གི་ད། ད་ལྟ་གྲྭ་ཆས་ཡོད་སའི་ནང་ལོགས་ཀྱི་དཀར་ཆ་ཅིག་ཡོང་ས་གི་ཨོ་དེ་ལ་ཡང་ཀ་བ་བྱས། གྲལ་བྱས། ད་ཨ་ལས་དང་པོ་མིང་དེ་མ་བཏགས་པ་བྱས། ཀ་བ་བྱས། གྲལ་བྱས། གཞུ་བྱས། གཞུ་དེ་འདུག་སེ་རིང་པོ་ཅིག་ཡོད་ཚར་ན། འདིར་ཀ་བ་བྱས། ཨ་ནི་ཀ་བའི་སྒང་གྲུ་བཞི་ཅིག་ཡོད་རེད་བ། ཨ་ནི་གྲལ་དེ་བྱས། དེའི་སྒང་ལ་གཞུ་དེ་བྱས། ད་འདི་འདྲའི་ཅིག་གི་གཞུ་དེའི་སྒང་ལ་ཡང་བསྐྱར་འདི་ནས་ཡང་ཀ་བ་བཙུགས། འདི་ནས་ཡང་ཀ་བ་བཙུགས། ཨ་ནི་ཀ་བ་བྱས། གྲལ་བྱས། གཞུ་བྱས། ཨོ། དེའི་གཞུ་དེ་དེ་བ་ཚོ་བར་དུ་སླེབས་རེད་བ། འདིའི་གཞུ་དེ་དེ་བ་ཚོ་བར་དུ་སླེབས་རེད་བ། གཞུ་གཉིས་དེ་ཕལ་ཆེར་ཐུག་འགྲོ་ཐུག་འགྲོ་ཡོད་རེད་བ། སྟོང་པ་ཞེ་དྲག་རང་མེད་མཁན་ཅིག་ཡོད་རེད་བ། གཞུ་དང་གཞུ། འདི་སྔོན་འཇོག་གི་གཞུ་དེ་ཐུག་འགྲོ་བྱེད་ཀྱི། འདི་སྔོན་འཇོག་གི་གཞུ་དེ་ཐུག་འགྲོ་བྱེད། གཞུ་དེ་དེ་འདྲས་བྱས། ཨ་ནི་དེའི་སྒང་དེ་ལ་ཡ་གསེར་གྱི་སྐེ་རགས་ཟེར་ནས་ལེབ་ལེབ་དེ་འདྲས་ཅིག་འདུག་སེ་མར་བཞག་བཞག་པ། ཨོ་ད་དེ་འདྲས་ཅིག་གི་ཨ་ནི་གཞི་ལ་ཡ་ཨ་ནི། ད་ནི་འདི་གསེར་གྱི་སྐེ་རགས་བཞི་ཟེར་གྱི་ཡོད་ཡིན་པ་རེད། ད་དེ་འདྲའི་ཅིག་གི་བཞི་དགོས་ཀྱི་ཡོད་ཡིན་པ་རེད། ཨོ། ཀ་བ་གྲལ་གཞུ། ཀ་བ་གྲལ་གཞུ། གསེར་སྣ་ལེབ་མོ་གཅིག་བྱས་ནས་བདུན་རེད། ད་ཁོ་མིང་གི་ཐ་སྙད་བཏགས་ཡོང་དུས། རྡོ་ཡི་སྨུག་པོའི་ཀ་བ། མུ་ཏིག་དམར་པོའི་གྲལ། སྤུག་གི་གཞུ། ཤེལ་གྱི་ཀ་ཆུང་། བཻ་ཌཱུརྱ་ཡི་གྲལ། ཨ་ནི་དངུལ་གྱི་གཞུ། ཨ་ནི་གཞི་ནས་ཨ་ནི་གསེར་སྣ་ལེབ་མོ་ཟེར་ན་འོ་འདུག་སེ་རེད། ད་དེ་ཡར་བླངས་ཡོང་དུས་བློ་ལ་འཆར་བདེ་ལོས་བྱས་པ་ཡིན་ན་འདི་འདྲས་སེ་བྱས་རྗེས་རྒྱབ་གཅིག་དང་མདུན་གཅིག་བྱས་ནས་ཀ་བ་གཉིས་བཙུགས་ཀྱི་ཡིན་ན་ཁང་པའི་རྩིག་པ་ཡི་བརྟན་པོ་ཡོང་གི་རེད་བ། ཀ་བ་གཅིག་རང་གཅིག་ཡིན་ན་བརྟན་པོ་ཡོང་གི་མ་རེད་བ། ཀ་བ་གཉིས་འདུག་སེ་བཙུགས་རྗེས་ཨ་ནི་འདི་འདྲ་འདི་འདྲས་སེ་ཕར་འགྲོ་བ་ཡིན་ན་བརྟན་པོ་ཡོང་གི་རེད་བ། འོ་འདུག་སེ་བྱས་ནས། ནང་ལ་གསེར་གྱི་སྐེ་རགས་དེ་འདི་འདྲ་ཅིག་བྱས། ཕྱི་ལ་གསེར་གྱི་སྐེ་རགས་ཅིག་འདུག་སེ་བྱས་ཡོད་པ་བྱས། དེའི་སྒང་དུ་གསེར་སྣ་ལེབ་མོ་དེ་མཉམ་དུ་བཀབ་པ་བྱས། ཡང་བསྐྱར་དེ་ནས་ཡང་འདི་འདྲ་བྱས་ཡོང་དུས་ཆ་ཕྲན་རེ་རེ་རེ་ལ་ཡང་ཨེ་ནི་བདུན་བདུན་བྱས། འོ་ཆ་ཕྲན་གཉིས་ཡོད་པ་དེ་གའི་ཆ་ཕྲན་འོག་མ་ལ་བདུན་ཚན་གཉིས་དང་ཆ་ཕྲན་སྒང་མ་ལ་བདུན་ཚན་གཉིས་བྱས། འོ་ད་དེ་འདྲ་དེ་འདྲ་བྱས། འོ་དགོངས་པ་འཁོར་ཡ་ད་དེ་མཁྱེན་ཚད་ཅིག་དེ་རེད། ཨེ་ནི་རྟ་བབས་སྣམ་བུ་11་དེ་ཅིག་མཁྱེན་དགོས་རེད། འོ་དེ་འདྲ་རེད། За, энэ одоо хот мандлын хэлбэр хэмжээг бас жоохон одоо мэдэж байх хэрэгтэй юм аа. За, тэгэхээр хот мандлын одоо гадна དྲ་བ་དེ་གི་ག་རེ་རེད། སྒོམ་སྤང་སྤངས་པའི་དྲ་བ། མཐོང་སྤང་སྤངས་པའི་དྲ་ཕྱེད། ད་མཐོང་སྤང་ཟེར་དེ་སྔགས་བླ་མེད་ཀྱི་ལུགས་ལ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ག་རང་གི་དོན་གྱི་འོད་གསལ་གྱི་བར་ཆད་མེད་ལམ་དེ་ག་རང་གི་ཉོན་སྒྲིབ་ཀུན་བརྟགས་དང་ལྷན་སྐྱེས་ཅིག་ཅར་དུ་སྤོང་ཡག་གི་བཀའ་མོལ་གསུང་གི་ཡོད་རེད། དེ་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་གཅིག་ཉིད་ཀྱི་དེ་འདྲའི་དུས་གཅིག་ཏུ་སྤང་ཡག་བཀའ་མོལ་གསུང་གི་ཡོད་རེད། དེ་རྒྱུད་སྡེ་འོག་མར་མེད་པ་ཡིན་པ་རེད། མདོ་ལམ་ལ་མེད་པ་ཡིན་པ་རེད། སྔགས་བླ་མེད་ཀྱི་སྟོང་ཉིད་རྟོགས་པའི་ཡེ་ཤེས་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་ཚོ་དེ་ཡིན་པ་རེད། དེ་འདྲའི་ཡིན་དུས། དྲ་ཕྱེད་དེ་གི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་དོན་གྱི་འོད་གསལ་གཅིག་བར་ཆད་མེད་ལམ་གཅིག་ཉིད་ཀྱི་ཉོན་མོངས་ཀུན་བརྟགས་ལྷན་སྐྱེས་ཅིག་ཅར་དུ་སྤོང་ཡག་གི་འོ་དེ་མཐོང་སྤང་སྤངས་པའི་དྲ་ཕྱེད། ད་སྒོམ་སྤང་སྤངས་པ་ཟེར་དུས་ཤེས་སྒྲིབ་སྒང་སླེབས་ཀྱི་རེད། འོ་དེ་འདྲའི་ཡིན་དུས་ཤེས་སྒྲིབ་སྐོར་དགུ་དེ་གས་དེ་ཡོངས་སུ་རྫོགས་པ་སྤངས་པའི་ཕྱིར་དྲ་བ། ད་དྲ་བ་དྲ་ཕྱེད་ཟེར་དུས་གང་མཛད་མཛད་སྐད་ཆ་གཅིག་མ་ཡིན་པ། འོ་དེ་ཚོ་ཡིན་བྱེད་ཀྱི་ད། ད་ལྟ་དེ་སྤངས་པ་ཕུན་ཚོགས་ཀྱི་ལག་རྗེས་ཐུན་མོང་མ་ཡིན་པ་འཇོག་བྱེད་ཀྱི་གྲྭ་པ་གྲྭ་ཆས་ཟེར། ཨོ་དེ་འདྲའི་ཅིག་ཡིན་དུས་གྲྭ་པ་གྲྭ་ཆས་ཀྱི་ཁོ་རང་གི་དཀྱིལ་དེ་ལ་ཡ་ནོར་བུ་དང་རྡོ་རྗེ་དང་གཅིག་ཟེར་མཁན་དེ་རྒྱལ་བ་རིགས་ལྔ་གི་མཚན་མ། རྒྱལ་བ་རིགས་ལྔ་གི་མཚན་མ་དེ་ག་རེ་རེད་ཟེར་ན། སྤང་བྱ་དེ་སྤངས་པའི་སྤངས་པ་ཕུན་ཚོགས་དེའི་ལག་རྗེས་ལ་བརྟེན་ནས་རྟོགས་པ་ཕུན་ཚོགས་ཀྱི་ཨེ་ནི་རྒྱལ་བ་རིགས་ལྔ་གི་ཨེ་ནི་ངོ་བོ་ད་ཡ་སྒྱུ་མའི་སྐུ་སྒྲུབ་ཐུབ་ཡ་ཅིག་ཡོན་ཏན་ཅིག་ཡོང་གི་ཡོད་པ་ཡིན་ཙང་། དཔལ་ལྡན་སྨད་རྒྱུད་པའི་ཕྱག་བཞེས་ཕལ་ཆེར་ཡིན་པ་ཡོད། ཤར་ཕྱོགས་པ་རྣམས་དེར་ཨེ་ནི་དེ་བྲག་ཕུག་དེའི་ནང་ལ་གང་ག་ལོ་རྣམ་སྣང་གི་འཁོར་ལོ། ཨེ་ནི་ལྷོ་ཕྱོགས་པ་རྣམས་ལ་བྲག་ཕུག་དེའི་ནང་ལ་གང་ག་ལོ་ཨེ་ནི་རིན་འབྱུང་གི་ནོར་བུ་ཆ་དགུ་པ། ཨེ་ནི་ནུབ་ཕྱོགས་པ་རྣམས་ལ་ཨེ་ནི་བྲག་ཕུག་དེའི་ནང་ལ་ཡ་འོད་དཔག་མེད་ཀྱི་པདྨ། ཨེ་ནི་ཕྱག་མཚན་པདྨ། ཨེ་ནི་བྱང་ཕྱོགས་པ་དེ་རྣམས་བྲག་ཕུག་དེའི་ནང་ལ་ཡོངས་སུ་རྫོགས་པ་ལ་ཡ་སྣ་ཚོགས་རྡོ་རྗེ་བཀོད་ཀྱི་ཡོད་ན་རལ་གྲི་བཀོད་ཀྱི་ཡོད་ན་ནི་དོན་ཡོད་གྲུབ་པའི་གི་ཕྱག་མཚན་བཀོད་ནས་གང་ལྟར་ཨེ་ནི་རྒྱལ་བ་རིགས་ལྔའི་ཨེ་ནི་རང་མདངས་ཀྱི་ཡོད་པ། ད་ལྟ་འདི་ནང་ལ་སྣ་ཚོགས་པ་གསུང་གི་འདུག་བ། སྣ་ཚོགས་པ་དེ་ཡང་རང་རང་གི་ཕྱོགས་ཀྱི་ཨེ་ནི་རྟོགས་པ་མངོན་དུ་བྱེད་པའི་ད་ལྟ་གི་ཕྱོགས་མདོག་ཚོས་གཞི་དང་འདྲ་བའི་གི་ཨེ་ནི་རྒྱལ་བ་དེ་དང་དེ་གི་ཕྱག་མཚན་བཀོད་ཡ། འོ་དེ་འདྲ་དེ་འདྲའི་གསུང་གི་ཡོད་རེད། འོ་དེ་ཚོ་ད་འདྲ་ཆགས་ཆགས་སྐད་ཆ་མ་ཡིན་པ། ད་འདི་འདྲའི་ཅིག་གི་སྤངས་པ་ཕུན་ཚོགས་ཟེར་མཁན་འདི་འདི་འདྲའི་ཅིག་གི་དོན་དག་གྲྭ་པ་གྲྭ་ཆས་འདི་འདྲའི་ཅིག་ཡིན་པ། བྲག་ཕུག་དེའི་ནང་ལ་ཡོད་པ་དེ་རྟོགས་པ་ཕུན་ཚོགས་ཀྱི་ཨེ་ནི་ཡོན་ཏན་ཨེ་ནི་གཟུགས་སྐུ་ལག་རྗེས་འཇོག་བྱེད་དེ་ཚོ་འདི་འདྲའི་འདི་འདྲའི་གི་ཐོག་ནས་ཨེ་ནི་ཤར་ཡོང་བ་འདི་འདྲའི་ཡིན་པ་རེད་ཟེར་ན། ད་ཞེ་པོ་ཅིག་གནད་ཆེན་པོ་ཡོང་ས་རེད་བ། འོ་དེ་འདྲ་རེད། За, энэ одоо даваад давчид гэж бас རྒྱབ་ལྗོངས་ལ། དམ་ཚིག་འཁོར་ལོའི་དཀྱིལ་འཁོར་དེ་ཚར་ནས། སྐུ་ཡི་དཀྱིལ་འཁོར་གྱི་ཁ་ཐུག་དེ་ལ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ཅིག་བཀོད་ཀྱི་རེད་པ། འཁོར་ལོ་དཀར་པོ་རྩིབས་བརྒྱད་པ་དེ་གི་འོག་གི་བར་སྟོང་དེ་ཚོ་གཞལ་ཡས་ཁང་གི་ཕྱོགས་མདོག་བཀོད་པ་རེད་པ། ཤར་དཀར་ལྷོ་སེར་ནུབ་དམར་གྱི་ཕྱོགས་མདོག་བཀོད་པ་རེད་པ། དེ་བདེ་མཆོག་ལུགས་རེད་པ། ལུས་པའི་ལུགས་རེད་པ། ད་ནག་པོ་སྤྱོད་པའི་ལུགས་ཀྱི་སྐབས་ལ་ཡིན་ན་ཨེ་ནི་དེ་དེ་འདྲ་མེད། ད་ད་ལྟ་སྐུའི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་དེའི་ཁ་ཐུག་དེ་བར་དུ་དེ་ནི་གཞལ་ཡས་ཁང་གི་ཕྱོགས་མདོག་དེ་རྫོགས་ནས་འཁོར་ལོ་དཀར་པོའི་བར་སྟོང་གི་འོག་གཞི་དེ་ཨེ་ནི་ལྟེ་བའི་སྔོན་པོ་དེ་ཕལ་ཆེར་ཆགས་ཀྱི་ཡོད་ཡིན་པ་ནོ། སྐུའི་འཁོར་ལོ་དཀར་པོ་དཀར་རྐྱང་ཡིན་པ་ནོ་གཅིག་བྱས་རྗེས་གང་ལྟར་ནམ་རྒྱུན་ལུས་པ་དེ་དང་འདྲ་བ་མ་རེད། ད་ད་ལྟ་དེ་བདེ་མཆོག་ནག་པོ་པ་གི་དཀྱིལ་འཁོར་པར་ཁ་སང་གི་ཉིན་ཆོ་ག་འདོན་ས་དེ་དེ་བར་བཀྲམ་སོང་། ཨོ་དེ་དེའི་ནང་དེ་ལ་ཡ་ཡོད་རེད། ད་ད་ལྟ་དུས་འཁོར་ལྷ་ཁང་ནང་ལ་ཡོད་རེད། བདེ་མཆོག་ནག་པོ་པ་གི་དཀྱིལ་འཁོར། ཨོ་དེའི་ནང་ལ་སྐུའི་འཁོར་ལོའི་རྩིབས་ཀྱི་བར་སྟོང་ལ་ག་རེ་བཀོད་འདུག་ཨོ་དེ་དེ་རེད། དེ་གཅིག་རེད། ད་ད་ལྟའི་འདི་ཨེ་ནི་ཆ་ཆུང་རྩིག་པའི་སྒོ་ནས་ཆ་ཆུང་གཉིས་ནང་དུ་སོན་པའི་པདྨའི་འདབ་མའི་མུ་ཁྱུད་བར་དུ་ཨེ་ནི་ཕྱི་ལོགས་ནས་ཡར་ཕྱོགས་མདོག་ཡིན། མུ་ཁྱུད་ནང་ནས་ཨེ་ནི་གཞལ་ཡས་ཁང་གི་དབུས་དེ་མཚོན་དགོས་ཀྱི་ཡོད་གསུང་ཡ་དེ་དྲིལ་བུ་ལུགས་ཡིན་པ། དྲིལ་བུ་ལུགས་ཀྱི་ནང་ནས་ཡང་ད་ལྟ་འདི་ད་ལུས་དཀྱིལ་གྱི་ཁ་ཐུག་གཅིག་བྱས་ན་ནི་ཕལ་ཆེར་དེ་ཡང་ཆགས་ཀྱི་མེད་འགྲོ། དྲིལ་བུ་ལྷ་ང་དེ་ཡང་པདྨ་འདབ་བརྒྱད་དེ་ག་རེད་བ། ཨོ་དེ་བྱས་ནས་དྲིལ་བུ་བ་གི་ལུགས་བྱས་ན་ཨོ་ད་དེ་བྱས་ཏེ་བདེ་མཆོག་ལུས་ནག་དྲིལ་གསུམ་གྱི་ཨེ་ནི་ཤར་དཀར་ལྷོ་སེར་ནུབ་དམར་བྱང་ལྗང་དབུས་སྔོ་ཞེས་པའི་དབུས་སྔོ་དེ་རྒྱ་ཆེ་ཆུང་གི་ཁྱད་པར་ཨོ་ད་དེ་འདྲའི་འདུག་བ་མི་འདྲ་བ། ད་དེ་མང་ཚོགས་ལ་ནི་སྐད་ཞེ་དྲག་ལས་ཀ་ཨེ་ཡོད་བསམ་གི། ད་དེ་བྱས། ཨོ་དེ་བྱས། བདེ་མཆོག་འདི་ལ་དེ་འདྲ་མ་རེད། པདྨའི་ཟླུམ་པོའི་ཕྱིའི་མུ་ཁྱུད་ཀྱི་མཚམས་བར་དུ་ཕྱོགས་མདོག་བྱས། དེའི་ནང་ལོགས་ལྟེ་བ་དེ་ཐམས་ཅད་སྔོན་པོ་བཟོ་བ་རེད། དེ་འདྲའི་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྟ་བབས་དང་བཅས་པ་མཚན་ཉིད་ཡོངས་སུ་རྫོགས་པའི་གཞལ་ཡས་ཁང་དེ་བྱས། གཞལ་ཡས་ཁང་གི་ཕྱི་རོལ་དུ་སྣ་ཚོགས་པདྨ་འདབ་མ་64་པ་བྱས། དེ་ནས་སྲུང་འཁོར་གྱི་མེ་རི་དང་བཅས་པའི་ཕྱི་རོལ་དུ། དཔལ་ལྡན་སྨད་རྒྱུད་པའི་ཕྱག་བཞེས་ཡིན་ན་ཕྱོགས་སྐྱོང་དེ་ཕྱོགས་སྐྱོང་རང་བྲིས། ཨ་ནི་ཀླུ་དེ་ཀླུ་རང་བྲིས། གྲུབ་ཐོབ་དེ་གྲུབ་ཐོབ་རང་བྲིས། ཞིང་སྐྱོང་དེ་ཡི་གེ་ཞིང་སྐྱོང་ག་རེ་ཡིན་ན་ཅིག་བྲིས་ཡ་དེ་འདྲ་ཅིག་ཕྱག་བཞེས་ཅིག་ཡོད་ཡིན་པ་རེད། དཔལ་ལྡན་སྟོད་རྒྱུད་ཀྱི་ཕྱག་བཞེས་ཡིན་ན་ལས་སླ་པོ་ཞེ་པོ་རེད། ཨོ། ཤར་གྱི་ཕྱོགས་སྐྱོང་ཡིན་ན་ཨ་ནི་གླང་ཆེན་དང་རྡོ་རྗེ་ཅིག་བྲིས་པ་རེད། དེ་བརྒྱ་བྱིན་བྲིས་ཡོད་མ་རེད། རྡོ་རྗེ་ཅིག་བྲིས་པ་རེད། ཀླུ་དེ་ལ་ཀླུ་བྲིས་ཡོད་མ་རེད། ནོར་བུ་ཅིག་བྲིས་པ་རེད། དེ་ནས་གྲུབ་ཐོབ་དེ་ལ་ཨ་ནི་གྲུབ་ཐོབ་ཀྱི་ཕྱག་མཚན་རྐང་གླིང་དང་ཌ་མ་རུ་བྲིས་པ་རེད། ད་དེ་ཁོ་སྟབས་བདེ་བདེ་བྱས་བྲིས་པ་རེད་པས། ཨ་ནི་དེ་རྒྱུ་མཚན་ག་རེ་རེད་ཟེར་ཏེ། སྤྱིར་བཏང་ལ་ཡང་དཀྱིལ་འཁོར་ལ་ཡང་སྐུ་ཡི་དཀྱིལ་འཁོར་གསུང་གི་དཀྱིལ་འཁོར་ཐུགས་ཀྱི་དཀྱིལ་འཁོར་ཟེར་ནས་གསུམ་ཡོད་ཡིན་པ་རེད། སྐུ་ཡི་དཀྱིལ་འཁོར་ཟེར་སོང་ན། ཨ་ནི་སྐུ་གཟུགས་ཀྱི་རི་མོ་ཆ་ཚང་ཡོད་པ་དེ་ལ་སྐུ་ཡི་དཀྱིལ་འཁོར། ཡང་ས་བོན་དུ་བཀོད་བཞག་པ་དེ་ལ་ཨ་ནི་གསུང་གི་དཀྱིལ་འཁོར། ད་ཐུགས་ཕྱག་མཚན་འམ་དཀྱིལ་འཁོར་ཧ་ཅང་ཆུང་ཆུང་ཡིན་ན་ཚོམ་བུ་འབྲི་འགྲོ་གི་ཡོད་ཡིན་པ་རེད། ལྷ་སྐུ་མདོག་སྔོན་པོ་ཅིག་ཡིན་པ་ཡིན་ན་སྔོན་པོའི་ཚོམ་བུ་ཅིག་བཀོད། ལྷ་སྐུ་མདོག་སེར་པོ་ཡིན་ན་སེར་པོའི་ཚོམ་བུ་ཅིག་བཀོད། ད་དུས་འཁོར་དེ་ཚོ་ལ་ཡ་ཡིན་ན་ཚེ་ལྷ་360་དེ་ཚོ་ཕྱག་མཚན་བཀོད་ཐུབ་ཡ་མི་འདུག་བ། ཡིན་ཚོམ་བུ་རེ་བཀོད་བཞག་པ་རེད་བ། འོ་དེ་ཐུགས་ཀྱི་དཀྱིལ་འཁོར་ཡིན། འོ་ད་ད་ལན་འདི་ཡི་དམ་གསང་བདེ་འཇིགས་གསུམ་གྱི་དཀྱིལ་འཁོར་དེ་ཚོ་གང་ག་ལ་མང་ཆེ་བ་ཐུགས་ཀྱི་དཀྱིལ་འཁོར་རེད། ག་རེ་རེད་ཟེར་ན། ནང་གི་ཨེ་ནི་ད་དཔེར་ན། བདེ་མཆོག་ལྷ་62་དེ་ཚོ་གང་ག་ཕྱག་མཚན་ཤ་སྟག་བཀོད་དགོས་པ་རེད་བ། དེ་ཐུགས་ཀྱི་དཀྱིལ་འཁོར་ཆགས་ཀྱི་རེད་བ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨེ་ནི་དུར་ཁྲོད་ལ་ཡང་ཨེ་ནི་ཐུགས་ཕྱག་མཚན་བཀོད་དགོས་ཀྱི་རེད། དེ་ཡིན་ཙང་ལྷ་ཡི་སྐུ་མ་བཀོད་པའི་ཆེད་དུ་ཕྱག་མཚན་བཀོད་དགོས་པའི་རྒྱུ་མཚན་འདི་ཡིན་ཟེར། དཔལ་ལྡན་སྟོད་རྒྱུད་པ་གིས་ད་ཐུགས་ཀྱི་དཀྱིལ་འཁོར་མཚོན་པར་བྱ་བའི་ཆེད་དུ་ཨེ་ནི་དུར་ཁྲོད་ལ་ཡིན་ན་ཡང་ཨེ་ནི་ཕྱག་མཚན་བཀོད་པ་མ་གཏོགས་ཨེ་ནི་ལྷ་ཡི་རི་མོ་བཀོད་པ་མེད། ད་ཁོ་ལྷ་དེ་དང་དེ་ཨེ་ནི་ཅིག་ངེས་པ་སྐྱེ་ཡ་དང་བཟོ་ལྟ་ཤར་ཡ་དང་དེ་འདྲ་དེ་འདྲའི་གི་ཐོག་ལ་ཡང་ལྷ་དེ་གི་བཟོ་ལྟ་བཀོད། གཙོ་བོ་དཀྱིལ་འཁོར་ཨེ་ནི་ལྷ་ཚོགས་དེ་ཐུགས་ཕྱག་མཚན་གྱི་རྣམ་པ་བཀོད་བཞག་ཡིན་ཙང་ཐུགས་ཀྱི་དཀྱིལ་འཁོར་མ་ཡིན་པ་གི་འགྱུར་བའི་སྐྱོན་ཡོད་མ་རེད་གསུང་ཡ་ཅིག་ད་རྒྱུ་མེད་ཀྱི་ད་དེ་འདྲ་ཅིག་གསུང་མདོག་ཁ་པོ་རེད་བ། འོ་དེ་རེད་བ་ད། འོ་དེ་འདྲ་དེ་འདྲ་བྱས་ནས་དཀྱིལ་འཁོར་གཅིག་ཡིན་ན་ཡང་ཨེ་ནི་རི་མོ་བཀོད་སྟངས་ཀྱི་མི་འདྲ་བའི་ཐོག་ནས་ཐུགས་ཀྱི་དཀྱིལ་འཁོར་རྩལ་འདོན་བྱས་ནས་གསུང་ཡ་འོ་དེ་འདྲ་གི་ཁྱད་པར་ཡིན་པ་རེད། За, мөн одоо གཙུག་ཏོར་གཅིག་ཡོད་རེད་བ། གཙུག་ཏོར་གྱི་ནང་དེར་ནོར་བུ་ཡོད་རེད་བ། རྡོ་རྗེ་གང་ཚང་གཅིག་ཡོད་པ་དེ་ད་ག་ཡིན་པ། རྡོ་རྗེ་གང་ཚང་དེ་ཕྱེད་ཀ་དེ་ཕྱི་ལོགས་ལ་དོན་བསྡད་ཡོད་རེད་བས། དེའི་སྒང་ནོར་བུའི་ཏོག་ཅིག་ཡོད་རེད་བས། ད་དེ་ད་ལྟ་ཞུ་མ་ཐུབ་པ་བྱས་བྱས་ལྷག་བསྡད་ཡོད། རྡོ་རྗེ་གང་ཚང་དབུ་སྐྲའི་ནང་ཚུད་བསྡད་ཡོད་རེད་བས། རྡོ་རྗེ་ཕྱེད་ཀ་དབུ་སྐྲའི་ཏོག་བྱས་བྱས་ཡོད་རེད་བས། ཨེ་ནི་རྡོ་རྗེ་གང་ཚང་དབུ་སྐྲའི་ནང་ལ་ཚུད་བྱས་རྩེ་མོ་དེ་ལ་ནོར་བུའི་ཏོག་ཡོད་རེད་བས། ཁ་སང་ཟུར་ཚིག་གཅིག་ལ་ཡ་དེ་ནས་འོད་ཟེར་གཅིག་ཟེར་མཁན་གཅིག་བྱུང་སོང་། འོད་ཟེར་གྱི་ཏོག་ཡིན་ན་ཅིག་དེ་འདྲ་ཅིག་གསུངས་སོང་། དེ་འདྲ་ཞིག་གིས་ཞལ་ལ་མི་འདྲ་བ་སྐད་ཅིག་གིས་འགྱུར་འགྲོ་བ། མཆེ་བ་བཞི་བཞི་གཟིགས་ཤིང་རྗེས་སུ་གནང་བ། སྒེག་པ་འབར་བ་མི་སྡུག་པ་སོགས། ཉ་མོ་དགུ་དང་ལྡན་པ་སྟག་གི་པགས་པའི་ཤམ་ཐབས་ཅན། མི་ཡི་རྒྱུ་མ་ལ་བརྒྱུས་པའི་མི་མགོ་རློན་པ་ལྔ་བཅུའི་ཕྲེང་བ་འཆང་བ། འབྲུག་རྒྱལ་པོའི་སྐུ་ལ་གནམ་ཁ་པོ་དང་དེ་འདྲ་ཆགས་ཀྱི་ཡོད་པ་ཡིན་དུས། ཐ་ན་རི་མོར་བྲིས་པ་ཚུན་ཆད་ཟེར་དེ་རེད། ད་ད་ལྟའི་དེ་རི་མོར་བྲིས་པ་ཚུན་ཆད་ནང་ལ་རྡོ་རྗེ་དྲིལ་བུ་ནང་མཆོད་དང་བཅས་པ། འདབ་མ་རུ་དང་བཅས་པ། དེ་ནས་ཕྱག་རྒྱ་དྲུག་དེ་ལ་ཡང་རུ་རྒྱན་གྱི་ཕྱག་རྒྱ་དྲུག་ཕྱག་རྒྱ་ལྔ། རུ་རྒྱན་གྱི་ཕྱག་རྒྱ་ལྔ། ཨེ་ནས་རིན་པོ་ཆེའི་རྒྱན་གྱི་ཕྱག་རྒྱ་ལྔ། གཡས་དེ་ལ་རིན་པོ་ཆེའི་རྒྱན། གཡོན་དེ་ལ་རུ་རྒྱན་དེ་ཚོ་འདུག་བ། དེ་ནས་ཁ་ཊྭཱཾ་ག་འདུག་བ། དང་དོད་བྱེད་མཁན་ཅིག་ཡིན་ན་འདི་གཞི་ལ་བཞག་ནས་ཡང་བསྐྱར་བྲིས་སྐྱོར་རྒྱབ་དགོས་ཡ་རོགས་ཅིག་དེ་འདྲ་ཡོད་པའི་བཟོ་འདྲ་འདུག་ཁ་ཊྭཱཾ་ག་འདི་ད་ལྟ་ཏག་ཏག་ཅིག་བསྡད་མི་འདུག་བ། བུམ་པ་དེ་སྒང་ལ་སླེབས་འདུག་བ། སྣ་ཚོགས་རྡོ་རྗེ་དེ་འོག་ལ་ལྷག་སོང་འདུག་བ། ད་ལྟ་ང་ཚོས་བཤད་པ་རྒྱབ་པའི་སྐབས་ལ་བུམ་པ་དེ་གཞལ་ཡས་ཁང་བྱས། སྣ་ཚོགས་རྡོ་རྗེ་དེ་དམ་ཚིག་འཁོར་ལོ་ལྷ་དེ་མཚོན་གྱི་ཡོད་པ་བྱས། ཨེ་ནི་མི་མགོ་གསུམ་དེ་གིས་སྐུ་འཁོར་གསུང་འཁོར་ཐུགས་འཁོར་དེ་མཚོན་གྱི་ཡོད་པ་བྱས། རྡོ་རྗེ་རྩེ་ལྔ་པ་དེ་གིས་བདེ་ཆེན་གྱི་འཁོར་ལོའི་ནང་གི་ཐོད་པ་བཞི་དང་མཁའ་འགྲོ་མ་བཞི་དང་ཨེ་ནི་གཙོ་བོ་ཡབ་ཡུམ་མཚོན་གྱི་ཡོད་པ་བྱས། དེ་ནས་ཡུ་བ་དེ་རྒྱབ་ཤོག་ཡོད་པ་དེ་གིས་དུར་ཁྲོད་མཚོན་གྱི་ཡོད་པ་བྱས། ཨེ་ནི་རྩ་བ་དེ་ལ་ཡང་རྡོ་རྗེ་རྩེ་གཅིག་པ་ཅིག་དགོས་པ་དེ་རྩེ་ལྔ་པ་མེད་འགྲོ་བསམ་བསམ་ཅིག་འདུག་རྡོ་རྗེ་རྩེ་གཅིག་པ་དེ་གིས་ཨེ་ནི་རྡོ་རྗེ་ར་བ་དེ་མཚོན་གྱི་ཡོད་པ་བྱས། ཨེ་ནི་མེ་རི་དང་བཅས་པ། མདོར་ན་རྡོ་རྗེ་ར་བ་མེ་རི་དུར་ཁྲོད་དང་བཅས་པ་ཨེ་ནི་འདི་ཁ་ཊྭཱཾ་ག་དེ་གིས་མཚོན་གྱི་ཡོད་ཟེར་ནས་འོ་དེ་འདྲ་རེད་འདུག་བ། За, ийм одоо сая энэ одоо цэнхэр སྣམ་བུ་དཀར་པོ་ཚོས་བརྒྱབ་པ་ནང་བཞིན་རེད་གསུང་ཡ་དེ་ད་ད་ག་བྱས། དེ་མི་མགོ་འགྲོ་སྟངས་ཁོ་རང་ད་ག་བྱས། ཡིན་ན་ཡང་སྣམ་བུ་དཀར་པོ་དེ་ཉེར་ལེན་གྱི་ཚོས་རེད་པ་དེ་རེད། ཚོས་དེ་ལྷན་ཅིག་བྱེད་རྐྱེན་གྱི་ཚོས་རེད་པ་དེ་རེད། ད་སྣམ་བུའི་ཚོས་དེ་སོ་སོའི་ལུས་དེ་རེད་པས། ད་གིན་དང་པོ་སྐྱེས་བཞག་པའི་གི་ རྟེན་གཞལ་ཡས་ཁང་དེ་རེད་པས། བརྟེན་པ་ལྷ་དེ་རེད་པས་ཟེར་ན། ད་དེ་གཉིས་གཉིས་ཀྱི་ཐག་མ་ཆོད་པ་གཅིག་རེད། དེ་ལ་ཡང་སྲད་རྒྱུད་ལུགས་ཀྱི་གསུང་སྟངས་གཅིག་ཡོང་གི་ཡོད་བསམ་བྱུང་། འོ་དེ་ལ་ཕྱི་དཀྱིལ་གྱི་གཞལ་ཡས་ཁང་དེ་ཉེར་ལེན་བྱས། རྟེན་བརྟེན་པ་དེ་ཉེར་ལེན་བྱས། ཨ་ནི་ནང་དཀྱིལ་གྱི་ཕུང་ཁམས་ཀྱི་ཡིན་ན་རེད། རྩ་རླུང་ཡིན་ན་རེད། འོ་དེ་རྩ་ཁམས་ཡིན་ན་རེད། འོ་དེ་དང་དེ་ཨ་ནི་ལྷན་ཅིག་བྱེད་རྐྱེན་ལ་ཡང་སྦྱར་ནས་ཡིན་བསྡད་པ་གཅིག་བྱས། ད་ད་ལྟ་འདི་ཡི་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་དང་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཁྲིད་དང་དེ་ཚོ་ནས་མར་ཡོང་པ་ནང་བཞིན་ཅིག་བྱས་པ་ཡིན་ན། རང་གི་ལུས་སྔ་མ་དེ་གི་ལུས་ཀྱི་ཆ་ཤས་དེ་ཉེར་ལེན་བྱས། སྔར་སྐྱེས་བཞག་པའི་ཕྱི་དཀྱིལ་དེ་གི་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་ཨ་ནི་ལུས་དཀྱིལ་ཆགས་པ་རེད་ཟེར་ཅིག་ད་དེ་ལ་ཡང་ཨ་ནི་ཁུངས་འདྲ་བོ་ཅིག་ཡར་དེད་ཡོང་དུས། རང་གི་ལུས་ཀྱི་ཆ་ཐམས་ཅད་གཞལ་ཡས་ཁང་གི་ཆ་སོ་སོར་གྱུར་ཟེར་ནས་གསང་བ་འདུས་པའི་སྐབས་ལ་དེ་ཚིག་ཁོ་རའི་ནང་ལ་དེ་ག་འདུག་བ། རང་གི་ལུས་ཀྱི་ཆ་དེ་དེ་དང་དེ་གཞལ་ཡས་ཁང་གི་ཆ་སོ་སོར་གྱུར་ཟེར་ནས་རང་གི་ལུས་ཀྱི་ཆ་དེ་ཨ་ནི་ལུས་དཀྱིལ་གྱི་སྒྲུབ་གཞི་དེ་བྱས། ཨ་ནི་གཞལ་ཡས་ཁང་གི་ཆ་དེ་དང་དེ་ལ་ཕར་ཐིམ་འགྲོ་དུས་ཨ་ནི་གཞལ་ཡས་ཁང་གི་ཆ་དེ་ལུས་དཀྱིལ་ཆགས་བསྡད་པ། འོ་དེ་འདྲ་ཅིག་རེད་བ་ཟེར་ཅིག་གསུང་བཤད་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་སྐྱབས་རྗེ་རྡོ་རྗེ་འཆང་གིས་འདིའི་གསུང་ཡག་དེ་ཕྱི་དཀྱིལ་དེ་ཉེར་ལེན་བྱས། ཨ་ནི་ལུས་དཀྱིལ་དེ་ལྷན་ཅིག་བྱེད་རྐྱེན་ཡིན་པ་ཅིག་ཨ་ནི་དེ་རིམ་པ་བཞིན་དུ་ཡང་ནས་ཡང་དུ་གསུངས་བསྡད་ཀྱི་འདུག་བ། ད་གཉིས་ཀ་ཁྱད་པར་མེད་པ་ཅིག་རེད། འོ་འདུག་སེ་རེད། ག་རེ་སྒོམ་ན་ཆོ་མེད་འགྲོ་སོང་ང་རེ་བསམ། За, энэ биеийн ཆ་དང་དེ་ནི་གཞལ་ཡས་ཁང་གི་དེ་དང་ངོ་བོ་དབྱེར་མེད་དུ་གྱུར་པའི་མོས་པ་བྱེད་དགོས་པ་ཅིག་རེད། ཡིན་པ་གཅིག་པ་བྱས། ད་དེའི་བྱས། དེ་ལྟར་ཐིམ་པ་ལ་བརྟེན་ནས་སྐད་ཅིག་སྔ་མ། དཔྱད་པ་མང་པོ་ཅིག་གི་ནང་ནས་ཕྱོགས་བསྡོམས་ག་རེ་རེད་ཟེར་ན། ད་ལྟ་གཞལ་ཡས་ཁང་སྒོམ་བཞག་ཡོད་རེད། གཞལ་ཡས་ཁང་གི་ནང་དེ་ལ་རང་ཉིད་ཧེ་རུ་ཀ་ཡབ་ཡུམ་གྱིས་སྒོམ་བསྡད་ཡོད་རེད། ད་དེ་ལུས་དཀྱིལ་དུ་འགྱུར་ཚུལ་དེ་ག་འདྲས་ཅིག་ཡིན་ཟེར་ན། རང་གི་ལུས་ཀྱི་ཆ་ཤས་དེ་དང་དེ་ལས་འོད་ཟེར་འཕྲོས་ནས། ཨ་ནི་རྟེན་གཞལ་ཡས་ཁང་དང་། ཨ་ནི་བརྟེན་པ་ལྷ་དང་། ད་རང་གི་ལུས་ཀྱི་དབྱིབས་དེ་དང་། དེ་ནས་རྩ་ཁམས་དེ་ལས་འོད་ཟེར་འཕྲོས་ནས། ཨ་ནི་ཕྱི་དཀྱིལ་གྱི་གཞལ་ཡས་ཁང་དང་བརྟེན་པ་ལྷ་ལ་ཕར་སོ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 ་ལ་རེ་རེ་ཐིམ་འགྲོ་དུས། ཨ་ནི་རང་གི་ལུས་ཀྱི་དབྱིབས་དང་རྩ་ཁམས་དེ་དང་དེ་ངོ་བོ་དབྱེར་མེད་ཀྱི་བདག་ཉིད་ཡིན་བསམ་ཡག་དེ་དོན་དག་ལྟེ་བ་དེ་བྱས། ད་སྒྲུབ་གཞི་ཉེར་ལེན་ག་རེ་ཡིན་ཟེར་ན། རང་གི་ལུས་ཀྱི་དབྱིབས་དང་རྩ་ཁམས་དེ་བྱས། ལྷན་ཅིག་བྱེད་རྐྱེན་དེ་ཕྱི་དཀྱིལ་དེ་བྱས། དེ་ག་རེ་རེད་ཟེར་ན། ད་གིན་ནས་སྒོམ་ཚར་ཡིན་ཙང་། འོ་ད་བཟོ་ལྟ་སྒོམ་སྐྱོར་ཡང་སྐྱོར་རྒྱག་དགོས་ཀྱི་མེད་པ། ཨ་ནི་ད་གིན་སྔ་མ་སྒོམ་བཞག་པ་དེ་གི་གཞལ་ཡས་ཁང་གི་དབྱིབས་ཀྱི་བཟོ་ལྟ། ཨ་ནི་རྩ་ཁམས་དེ་དང་དེ་ལྷ་ཡི་སྐུ་ཤར་ཡ་དེའི་བཟོ་ལྟ་དེ་ཡང་དེ་ཡིན་ཙང་། ཨ་ནི་ཁོ་རོགས་པ་དེ་ཁ་སང་དང་པོ་སྒོམ་བཞག་པའི་དབྱིབས་སྒོམ་བཞག་པ་དེ་གི་རོགས་པ་བྱེད་ཀྱི་ཡོད་པ་བྱས། རྒྱུ་ཆ་གཙོ་བོ་དེ་སོ་སོའི་ཕུང་ཁམས་རྩ་ཁམས། ལུས་ཀྱི་དབྱིབས་དེ་ལས་ཤར་ཡོང་བ་ཡིན་པའི་ཆ་ནས་ཉེར་ལེན་བྱས། འོ་ད་དེ་ཡིན་པ་ལ། དེ་འདྲའི་ཅིག་ད་སྒོམ་དགོས་པ་དེ་རང་ལུགས་སྒང་ལ་དེ་འཁེལ་གྱི་འདུག་ད་ངས་ཞུ་སྟངས་ཡག་པོ་བྱུང་ཡོད་ན་མེད་ན་མི་ཤེས། རང་གི་ལུས་ཀྱི་མིག་དང་རྣ་བ་དང་སྣ་དང་དེ་འདྲ་ལ་ཡང་ལྷ་གཅིག་བསྒོམས་པ་ཙམ་གྱིས་ནི་ལུས་དཀྱིལ་དུ་འགྱུར་གྱི་མེད་བསྡད་པ། ད་དེ་དང་དེ་གི་ཨ་ནི་དབང་པོ་དང་དེ་ཚོ་ངོ་བོ་དེ་དང་དེ་ཡིན་པ་ལ་རྣམ་པ་ལྷ་དང་དེ་ཨ་ནི་ཡང་སྐྱེས་བསྡད་པ་ཅིག་གི་ཨོ། ལུས་དཀྱིལ་སྒོམ་སྟངས་གཅིག་འདུག་སེ་ཡིན་བསྡད་པ། ད་ད་ལྟ་བདེ་མཆོག་འདི་ལྟ་བུ་ཡིན་ན་དབང་པོ་དེ་དང་དེ་ཨ་ནི་ལྷ་དེ་དང་དེ་ཡ་ཤར་ཡོང་བ་དེ་འདྲའི་སྐད་ཆ་མ་ཡིན་པ། དབང་པོའི་སྒོ་དེ་ལ་ཡ་ནང་དུ་ཡོད་པའི་རྩ་དང་ཁམས་ངོ་བོ་དབྱེར་མེད་ལས་ཨ་ནི་ལྷ་དེ་དང་དེ་ཡ་ཤར་ཡོང་བ་དེ་འདྲ་ཡིན་དུས་ཨ་ནི་ལུས་དཀྱིལ་ཟེར་དེ་ཡང་མེད་ན་དབང་པོ་ཡང་མེད་ན་རྩ་ཁམས་འོ་དེ་འདྲའི་གཅིག་གི་རྒྱུ་སྒྲུབ་གཞི་ལས་ཨ་ནི་ཡར་ཤར་ཡོང་བའི་ལྷ་སྒོམ་ཚུལ་གཅིག་གང་འགྲོ་གི་ཡོད་དེ། ངའི་མིག་གི་ཁ་ཐུག་དེ་ལྷ་བལྟས་ཡོད། དཔེར་ན་པུ་ཛ་ཨོ་བ་ཟེར་ནས་སྐྲ་མཚམས་སྤུ་ལས་ཡར་མར་ཁཎྜ་ཀ་པཱ་ལ་དང་སྤྱི་གཙུག་ཛ་ར་ན་ར་མ་ཧཱ་ཀཱ་ལ་དང་འོ་དེ་མ་ཟེར་ཅིག་འོ་དེ་དེ་འདྲའི་ལྷ་གཉིས་པོ་དེ་འདི་ལ་ཡོད་འདི་ལ་ཡོད་བསམ་པ་ཙམ་གྱིས་ལུས་དཀྱིལ་ཆགས་ཀྱི་མེད་བསྡད་པ། དེ་རྩ་དང་ཁམས་དེ་ཨ་ནི་རྣམ་པ་ཨ་ནི་ལྷ་དེ་དང་དེ་ཨ་ནི་ཡར་ཤར་ཡོང་འོ་དེ་འདྲའི་ཅིག་གི་ ངོ་བོ་རྩ་དང་ཁམས་དེ་ཡིན་པ་ལ་རྣམ་པ་ལྷ་ཐ་དད་དེ་ཡི་རྣམ་པར་ཤར་ཏེ། འོ་དེ་འདྲ་ཞིག་ནི་སྒོམ་དགོས་པ་ཅིག་རེད་དེ་འདུག་བ། དེ་འདྲ་ཡིན་དུས་ཨ་ནི་ལུས་དཀྱིལ་ཟེར་མཁན་གྱི་ད་གནད་འགག་ཅིག་སྒོམ་སྟངས་གནད་འགག་ཅིག་ཐུག་རེད་དེ་འདུག་བ། ཡིན་ན་ནི། གཏམ་ཟེར་དེ་ནི་མ་ཕབ་དགོས་ས་རེད་བ་བསམ་གི། གཏམ་ཡིག་འཇམ་པོ་ལས་འཁྲུངས་ཟེར་གི་རེད་མ་གཏོགས་གཏམ་ཡིག་འཇམ་པོ་ལས་འཁྲུངས་ནི་རྩ་ནས་ལབ་གི་མ་རེད་ལ། ལབ་ནས་བདེ་པོ་ཅིག་ཡང་མི་འདུག་བ། ད་ཁོ་ལ་འ་ཆུང་དེ་ཡོད་པ་བྱས། ད་ད་ལྟ་འདི་ད་ཁོ་རང་འདི་ལ་ཡ་ཀླད་ཀོར་ཅིག་ཡོད་ན་ནི་ཨ་ནི་རང་རང་སྡེ་པའི་ལྔ་པ་དེ་ཀློག་དགོས་རེད་བ། གཏན་ཟེར་ན་ན་གི་གདངས་ཀློག་དགོས་རེད་བ། ཏ་ད་ད་ད་ན་ཟེར་ནས་ན་གི་གདངས་ཀློག་དགོས་རེད་བ། རང་རང་སྡེ་པའི་ལྔ་པ་དེ་ཟེར། དེ་ཡིན་དུས་ལམ་མམ་པམ་གཏན་ཟེར་མེད་འགྲོ་ཟེར། འོ་གཞི་ཡི་ཡི་གེ་བཞི་དང་ངོ་བོ་དབྱེར་མེད་དུ་བསྐྱེད་དེ་རྣམས་འོད་དུ་ཞུ། ད་རྟེན་གཞལ་ཡས་ཁང་དེ་ཨ་ནི་ད་གིན་འབྱུང་བ་རིམ་བརྩེགས་དང་དེ་ཚོ་གི་ཅིག་ཅིག་བསྒྲིགས་ཚར་བའི་ཁུལ་བྱས། ད་དེ་ནས་བརྟེན་པ་ལྷ་བསྐྱེད་ཡ་དེ་ལ་ཨ་ནི་དཀྱིལ་འཁོར་གྱི་དབུས་དེ་ལ་རང་ཉིད་ཧེ་རུ་ཀ་ཡབ་ཡུམ་ཅིག་བསྒོམ་བསྡད་ཡོད་རེད་བ། འདུག་སེ་ཕར་རྒྱས་པ་ཡིན་ན་དཀྱིལ་འཁོར་གྱི་ནང་ལོགས་ལ་པདྨ་འདབ་བརྒྱད་ཅིག་དང་སྣ་ཚོགས་པདྨ་འདབ་བརྒྱད་ཅིག་དང་ཧེ་རུ་ཀ་ཡབ་ཡུམ་ཅིག་མ་གཏོགས་ཡོད་མ་རེད་བ། འོ་ད་ཧེ་རུ་ཀ་ཡབ་ཡུམ་དེ་གི་ད་ཐུགས་ཀ་ལ་ཡ་ཨ་ནི་བདེ་མཆོག་ལྷ་62་སྒོམ་དགོས་རེད་བ། ད་དེ་འདྲ་ཡིན་དུས་དང་པོ་དང་པོ་གི་དབུས་ཀྱི་ཨ་ནི་བདེ་མཆོག་ཡབ་ཡུམ་དེ་ག་འདྲས་སེ་བྱས་ནས་སྐྱེ་གི་རེད་ཟེར་ན། ཧེ་རུ་ཀ་དེའི་ཐུགས་ཀར་ཡོད་པའི་ཨ་ནི་བདེ་མཆོག་ཡབ་ཡུམ་དེ་ག་འདྲས་སྐྱེ་གི་རེད་ཟེར་ན། རང་ཉིད་མ་ཡི་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐབས་ནས་བྱུང་བསྡད་པའི་སྙིང་གའི་མི་ཤིགས་པའི་ཐིག་ལེ། ད་དེ་སྙིང་གའི་རྩ་འདབ་བརྒྱད་ཀྱི་དབུས་དེ་ལ་ཡ་ཡོད་བསྡད་པ། སྙིང་ག་ཐོག་མར་རྣམ་ཤེས་ཞུགས་ས་དེ་ཡིན་པ། དེ་འདྲ་བ་དེ་ལ་ང་རང་ཚོའི་བཤད་སྲོལ་དེ་ལ་ཨ་ནི་མི་ཤིགས་པའི་ཐིག་ལེ་ཟེར་མཁན་དེ་ཚེ་འདི་མི་ཤིགས་པའི་ཐིག་ལེ་དེ་ཁམས་དཀར་དམར་ཨ་ནི་ཁ་སྦྱོར་དུ་ཡོད་བསྡད་པ་དེའི་ནང་ལ་ཡ་རྣམ་ཤེས་དེ་གནས་བསྡད་ཡོད་བསྡད་པ་དེ་ལ་ཚེ་འདིའི་ཁྱད་པར་དུ་བྱས་པའི་མི་ཤིགས་པའི་ཐིག་ལེ། དེའི་ནང་དེ་ལ་ཡ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་བདག་ཉིད་ཀྱི་ད་ཅིག་ཡོད་པ་དེ་ལ་ཨ་ནི་གཏན་དུ་མི་ཤིགས་པའི་ཐིག་ལེ། ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་བདག་ཉིད་དེ་ད་ཤིན་ཏུ་ཕྲ་བའི་ལུས་སེམས་དེ་རེད། དེ་འདྲ་བ་དེ་ཐོག་མ་མེད་པ་ནས་ཡོང་བསྡད་པ་ཅིག་རེད། འོ་དེ་ཤིན་ཏུ་ཕྲ་བའི་རླུང་སེམས་དེ་གཏན་དུ་མི་ཤིགས་པའི་ཐིག་ལེ་བྱས། ཚེ་འདིའི་ཁྱད་པར་དུ་བྱས་པའི་མི་ཤིགས་པའི་ཐིག་ལེའི་ནང་དེ་ལ་ཨ་ནི་གཏན་དུ་མི་ཤིགས་པའི་ཐིག་ལེ་དེ་ཡོད་བསྡད་པ་བྱས། དེ་འདྲའི་སྙིང་གའི་ཐིག་ལེ། ད་ལྟ་དེ་དཔྱིད་ཞེས་པ་དེ་ད་དཔྱིད་ཞེས་པའི་ཁམས་དེའི་ངོ་བོ་དེ་ལས་ཨ་ནི་རང་སེམས་ངོ་བོ་དབྱེར་མེད་ཀྱི་ད་ཤིན་ཏུ་ཕྲ་བའི་རླུང་སེམས་དེའི་བདག་ཉིད་ད་དེ་འདྲ་ཅིག་གི་དེ་དཔྱིད་དེ་གིས་ཨ་ནི་ཉེར་ལེན་བྱས། དེ་ལས་ཨ་ནི་ཧེ་རུ་ཀ་ཡར་ཅིག་བསྐྱེད། ད་རྣམ་པ་ཧེ་རུ་ཀ་ཡིན་པ། ངོ་བོ་རང་གི་དཔྱིད་ཡིན་པ། ངོ་བོ་རང་གི་ཨ་ནི་སྙིང་ག་ཐོག་མར་ཆགས་པའི་གི་ད་ཤིན་ཏུ་ཕྲ་བའི་མི་ཤིགས་པའི་ཐིག་ལེ་དེ་ཡིན་པ། འོ་ད་དེ་འདྲ་ཅིག་རེད། ད་དེ་ནས་ལྟེ་བའི་ཁ་ཐུག་དེ་ལ་རང་ཉིད་ཧེ་རུ་ཀ་བསྒོམས་པའི་ལྟེ་བའི་ཁ་ཐུག་དེ་ལ་དྲོད་ཀྱི་རང་བཞིན་ཨ་ནི་ཁམས་དམར་པོ་ཆ་ཨ་ནི་ཨ་ཐུང་ཤད་ཀྱི་རྣམ་པ། ཤད་ནི་མགོ་རྟིང་ལོག་བཞག་ཡི་གེ་ཤད་ཟེར་མཁན་དེ་དབུ་ཅན་གྱི་ཤད་མགོ་རྟིང་ལོག་བཞག་འོ་དེ་འདྲ་ཅིག་ཡོད་བསྡད་པ། ཨ་ནི་མེ་ཡི་རང་བཞིན། འོ་དེ་འདྲ་ཅིག་དྲོད་ཀྱི་རང་བཞིན་ཅན་དེ་འདྲ་ཅིག་ཡོད་བསྡད་པ། དེ་ཉིད་ཨ་ནི་སྒྲུབ་གཞི་བྱས་ནས་ཨ་ནི་དེ་ལྷ་སྐུ་ཨ་ནི་རྡོ་རྗེ་ཕག་མོ་ལ་ཡར་གསལ་བཏབ། རྡོ་རྗེ་ཕག་མོ་ལ་གསལ་བཏབ་པ་དེ་ཨ་ནི་ལྟེ་བ་ནས་ཡར་དྲངས། སྙིང་ག་ལ་ཡར་ཨ་ནི་རང་ཉིད་ཧེ་རུ་ཀ་བསྒོམ་པ་དེ་དང་ཨ་ནི་ཕན་ཚུན་ཞལ་སྦྱོར་གྱི་ཚུལ་དུ་བྱས་ནས་ཨ་ནི་དཀྱིལ་འཁོར་གྱི་གཙོ་བོ་བདེ་མཆོག་ཡབ་ཡུམ་དེ་ཨ་ནི་སྒྲུབ་གཞི་ག་རེ་རེད་ཟེར་ན། རང་གི་སྙིང་གའི་མི་ཤིགས་པའི་ཐིག་ལེ་ཁམས་དཀར་དམར་ག་བུར་ཁ་སྦྱོར་དེ་དང་ཨ་ནི་ལྟེ་བའི་གཏུམ་མོའི་མེ་ཡི་ཨ་ནི་ཨ་ཐུང་ཤད་ཀྱི་རྣམ་པ། འོ་དེ་གཉིས་གཉིས་ཨ་ནི་ཉེར་ལེན་བྱས། དེའི་ཉེར་ལེན་བྱས་པ་ལ་བརྟེན་ནས་ཨ་ནི་སྒྲུབ་གཞི་དེ་ལས་བྱུང་བའི་ཨ་ནི་བདེ་མཆོག་ཡབ་ཡུམ་དེ་ཡར་བསྐྱེད། ད་དེ་ནས་སྙིང་ག་དེ་ལ་དེ་འགྲིག་པ་བྱས། ད་སྙིང་གའི་རྩ་འདབ་བརྒྱད་ཀྱི་ནང་གི་ཕྱོགས་བཞི་གི་རྩ་འདབ་བཞི། ཕྱོགས་བཞི་གི་རྩ་འདབ་བཞི་དེ་གི་ཨ་ནི་ས་ཆུ་མེ་རླུང་བཞི་ལ་སྦྱར་ནས་ཕལ་ཆེར་གསུང་གི་འདུག་བསམ་བྱུང་། འོ་དེ་འདྲ་ཡིན་དུས་ས་ཆུ་མེ་རླུང་ཟེར་ནས་གཡས་སྐོར་ཅིག་འགྲོ་གི་ཡོད་བསམ་སོང་། འོ་དེ་འདྲ་ཅིག་ཡིན་དུས་དེ་འདྲ་བའི་དེ་སྒྲུབ་གཞི་བྱས། དེའི་རྩ་དེ་དང་རྩ་དེའི་ནང་ལ་ཡོད་པའི་ཁམས་དེ་ད་ངོ་བོ་དབྱེར་མེད་བྱས་ནས་སྒྲུབ་གཞི་བྱས། འོ་ད་རྩ་དེ་ལས་ཨ་ནི་མཁའ་འགྲོ་མ་བཞི། འོ་ཤར་དུ་མཁའ་འགྲོ། ས་ཆུ་མེ་རླུང་ཟེར་ཡིན་དུས་གཡས་སྐོར་བྱས་ནས་འགྲོ། ས་ཆུ་མེ་རླུང་བྱས་འགྲོ། ལྷ་བསྐྱེད་པའི་སྐབས་ལ་ཤར་དུ་མཁའ་འགྲོ་མ་ནག་མོ། བྱང་དུ་ལག་དམར་ལྗང་གུ། ནུབ་ཏུ་ཁཎྜ་རོ་ཧི། ལྷོ་རུ་གཟུགས་ཅན་མ་སེར་མོ་ཟེར་ནས་འོ་འདུག་སེ་བྱས་ནས་ཡར་བསྐྱེད་རྒྱུ་བྱས། དེ་འདྲ་བ་དེ་རྩ་དེ་གི་ཨ་ནི་སྒྲུབ་གཞི་རང་གི་སྙིང་གའི་རྩ་འདབ་བརྒྱད་ཀྱི་མཆོག་གི་རྩ་དེ་ལས་ཡར་ད་ཡར་ཉེར་ལེན་གྱི་རྒྱུ་དེ་དེ་ཡིན་པ་བྱས། དེ་ལས་ལྷ་དེ་ཡར་བསྐྱེད་པ་ཡིན་པ་བྱས། ད་དེའི་ནང་གི་ཁམས་དེ་ག་རེ་རེད་ཟེར་ན་ཁ་ཊྭཱཾ་ག་རེ་རེ་བསྣམས་བསྡད་པ་དེ་དེ་ཁ་ཊྭཱཾ་ག་དེ་གི་ད་སྒྲུབ་གཞི་ཆགས་ཀྱི་རེད་བ། ཁ་ཊྭཱཾ་ག་དེ་ཡབ་མཚོན་པ་རེད་བ། ཡབ་དངོས་སུ་མེད་ན་ཡང་ཡབ་མཚོན་པ་བྱས་རྗེས་འོ་ཁམས་དེ་འདྲའི་ཡིན་དུས་རྩ་ཁམས་ངོ་བོ་དབྱེར་མེད་དེ་ཨ་ནི་ཁམས་དེ་དེའི་ནང་ལ་ཡང་སྒྲུབ་གཞི་མ་ཆགས་པ་གི་སྐྱོན་མེད་པ་བྱས། འོ་ད་དེ་འདྲའི་ཅིག་བྱས་རྗེས་ཨ་ནི་ཧེ་རུ་ཀ་ཡབ་ཡུམ་དང་ཨ་ནི་བདེ་ཆེན་འཁོར་ལོའི་ཨ་ནི་མཁའ་འགྲོ་མ་བཞི་དེ་བྱས། འོ་ད་དེ་འདྲ་ཅིག་ཡིན་པ་འདྲ། ཨ་ནི་མཚམས་བཞི་གི་རྩ་འདབ་བཞི་ལས་ཨ་ནི་ཐོད་པ་དེ་ཐོད་པ་བཞི་དེ་ཡིན་པ་འདྲ། འོ་མཚམས་ཀྱི་རྩ་འདབ་བཞི་ལས་ད་སྙིང་གའི་རྩ་འདབ་བརྒྱད་ཀྱི་མཚམས་ཀྱི་རྩ་འདབ་བཞི་ལས་ཨ་ནི་དེ་དང་དེ་ཡི་རྩ་ལས་ཨ་ནི་ཡར་སྐྱེས་ཡིན་དུས་ཨ་ནི་ཐོད་པ་བཞི། ཐོད་པ་བཞི་པོ་དེ་གཟུགས་དྲི་རོ་རེག་བྱ་བཞི་གི་ཐ་སྙད་བཏགས། འོ་གཟུགས་དྲི་རོ་རེག་བྱ་བཞི། རྩ་འདབ་བཞི་པོ་དེ་ཡང་གཟུགས་དྲི་རོ་རེག་བྱ་བཞི་གི་ཨ་ནི་བྱེད་ལས་ཅན་གྱི་དེ་འདྲ་ཅིག་ཡར་བཏགས། དེ་ནས་དེའི་ནང་ལ་ཡོད་པའི་ཐོད་པ་བཞི་པོ་དེའི་ནང་ལ་ཡང་ཨ་ནི་ད་ལྟ་འདི་འབྱུང་བ་ལྔ་གི་རང་མདངས་ཀྱི་ཨ་ནི་ད་ལྟ་འདི་བདུད་རྩི་ལྔ་ཡི་རང་བཞིན་འོ་དེ་འདྲ་ཅིག་བདུད་རྩི་ལྔ་འོ་དེ་འདྲ་ཅིག་ཡོད་དེ་ད་གིན་ཅིག་གསུངས་སོང་། འོ་དེ་རེད་ད། За, ийнхүү одоо гол одоо суурь бурхны одоо шадиахан буюу орд гаршаагаа одоо ингээд үүсгэчээд, за, түүн дотроо одоо биений одоо хот мандлын одоо бурхтаа хэрхэн одоо үүсгэх вэ гэхдээ зэрэг бол ер нь одоо ингээд гадны одоо хот мандлыг бол ингээд харахад бол хот мандлын одоо дотор ཡི་གེ་དེ་ཚོའི་ཨ་ནི་ལྷན་ཅིག་བྱེད་རྐྱེན་བྱས་ནས་ཨ་ནི་ད་ལྟ་འདིའི་གནས་ཡེ་ཤེས་ལྷ་དེ་སྐྱེ་བ་རེད་བ། ད་དེའི་རྩ་དེ་ག་འདྲ་ཟེར་རེད་ཟེར་ཡིན་དུས་ཁ་སང་རྩ་1072་ཟེར་ནས་72000་འོ་ཅིག་སྐད་ཆ་ཡོད་པ། འོ་ད་ཁོ་གང་ག་བསམ་བློ་འཁོར་མ་ཐུབ་ན་ཡང་ཨ་ནི་སྙིང་གའི་རྩ་འདབ་བརྒྱད་པོ་དེ་ལ་ཨ་ནི་འབྱུང་བཞིའི་རྩ་དང་མཆོད་པའི་རྩ་བཞི་བྱས་ནས་རྩ་བརྒྱད། འོ་སྙིང་གའི་རྩ་འདབ་བརྒྱད། རྩ་བརྒྱད་པོ་དེ་པོ་ལ་སྐུ་ཡི་རྩ་གསུང་གི་རྩ་ཐུགས་ཀྱི་རྩ་ཟེར་ནས་སྐུ་གསུང་ཐུགས་ཀྱི་རྩ་ཨ་ནི་བཞི་བརྒྱད་བརྒྱད་བརྒྱད་བཞི་30། བརྒྱད་གསུམ་24། འོ་བརྒྱད་གསུམ་24། འོ་ད་རྩ་24་དེ་ཡིན་པ་དེ་ཡིན་པ་རེད། ད་ཡིན་ན་ཡང་དེ་ནས་1072་བརྩི་ཡིན་དུས་ཨ་ནི་24་པོ་དེ་ལ་ཁམས་འབབ་པའི་རྩ་བརྒྱད། ཨ་ནི་རྡུལ་འབབ་པའི་རྩ་བརྒྱད། ཨ་ནི་རླུང་འབབ་པའི་རྩ་བརྒྱད་ཟེར་ནས་ཁུ་རྡུལ་རླུང་གསུམ་འབབ་པའི་རྩ་དེ་བྱས་ནས་ཨ་ནི་24་དེ་ལ་ཨ་ནི་72་ཟེར། གསུམ་ལ་72་ཟེར། 72་པོ་དེ་ལ་སྟོང་ཕྲག་སྟོང་ཕྲག་རེ་བར་གྱེས་ཡོང་དུས་རྩ་7072་ཟེར་མཁན་དེ། 72000་ཟེར་མཁན་དེ་ད་ཆགས་ཀྱི་ཡོད་པ་བྱས། ད་72000་ཆགས་པའི་གི་ཆ་ཤས་ཅིག་ཆགས་ཀྱི་ཡོད། ད་དེ་ང་རའི་བསམ་པ་བྱས་ན་72000་ཆགས་པའི་ཆ་ཤས་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་སྐྲ་མཚམས་དེ་ལ་རྩ་དེ་གི་ཆ་ཤས་དེ་ག་པར་ཟུག་བསྡད་ཡོད་ཟེར་ན་སྙིང་ག་ལ་ཟུག་བསྡད་ཡོད་རེད། ཨ་ནི་སྙིང་ག་ནས་ཡང་འདུག་ཟེར་རྒྱུ་སྐྲ་མཚམས་ལ་ཕར་སླེབས་བསྡད་ཡོད་རེད། དེ་ད་གིན་སྐུ་གསུང་ཐུགས་ཀྱི་རྩ་གྱེས་པའི་རྩ་དེ་རེད་བསམ་ན་ཡང་འགྲིག་དེ་འགྲིག་རེད་བ། ད་དངོས་གནས་ཞིབ་ཚགས་བྱས་ན་ས་དེ་ནས་ཕར་ཐག་རིང་པོ་ཡོད་པའི་དེ་འདྲ་ཡིན་དུས་ད་7072་ཀྱི་ཆ་ཤས་ད་དེ་འདྲ་ཅིག་གི་རྩ་གཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་བའི་རྩ་དེ་འདི་ནས་འདུག་བྱས་ཡལ་ག་གྱེས་བཞག་པའི་རྩ་གཅིག་ད་སྐྲ་མཚམས་ཀྱི་དེའི་ཁ་ཐུག་དེ་ལ་ཕར་གཅིག་སླེབས་ཀྱི་རེད་བ། ད་རྩ་7072་ཀྱི་དེའི་ནང་གི་ཆ་ཤས་གཅིག་གི་རྩ་གཅིག་འདི་ལ་ཕར་སླེབས་ཀྱི་རེད་བ། ད་དེ་ཡར་བླངས་ན་རེད། ཡར་མ་བླངས་ན་རེད། གང་ལྟར་འདུག་སེ་བྱས་བྱས་རྩ་དེ་གི་དེ་འདུག་སེ་གྲམ་བསྡད་པ་གཅིག་རེད། དེའི་ནང་གི་ཆ་ཤས་གཅིག་རེད། ད་ལྷ་དེ་སྒོམ་ཡོང་དུས་ལྷ་དེ་ཞལ་ནང་ལ་ལོག་ནས་སྒོམ་པ་རེད་མ་གཏོགས་ཞལ་ཕྱི་ལ་ལོག་ནས་སྒོམ་པ་མ་རེད། དེ་ནི་རྩ་དེ་སོར་མོ་གང་ཟེར་ནས་བཅད་བཞག་པ་བྱས་པ་དེ་འདྲ་ཅིག་བིག་ཅིག་སྐད་ཆ་ཅི་ཡང་མ་རེད་བ། ད་ཡིན་དུས་ས་དེ་ནས་ཡང་ཡོད་པའི་རྩ་ཅིག་རེད་བ། ད་རྩ་དེ་དེ་ནས་ཕར་འདུག་བྱས་བསྡད་ཡོད་བསྡད་པ་དེ་ད་ཁོའི་ཆ་ཤས་ཕྱི་ནས་ཆ་ཤས་འོ་དེ་གི་ཨེ་ནི་སོར་མོ་གང་གི་ཚོད་ཅིག་གིས་དེ་དམིགས་སུ་བཀར་ནས་བསམ་བློ་བཏང་ནས་ཨེ་ནི་དེའི་རྩ་དེ་གི་དཔའ་མོ་དེ་བྱས། དེའི་ནང་ལ་ཡོད་པའི་ཁམས་དེ་གི་དཔའ་བོ་དེ་བྱས། ཨེ་ནི་དཔའ་བོ་དང་དཔའ་མོ་གཉིས་ཞལ་སྦྱོར་བྱས་ནས་ཨེ་ནི་ཞལ་ནང་ལ་ཡར་ལོག་བསྡད་པ་ཅིག་གིས་ད་སྒོམ་དགོས་ཀྱི་ཡོད་བསྡད་པ། ད་དེ་རྩ་ཁམས་ལ་ཡ་སྒྲུབ་གཞི་རྩ་ཁམས་ཡིན་པས་ཨེ་ནི་ལུས་དཀྱིལ་ཕྲ་བ་ཡིན་པ། ཨེ་ནི་ལྷ་དེ་ཚོ་གང་ག་ཞལ་ནང་ལ་ལོག་པ་ཡིན་པས་ཨེ་ནི་འོད་གསལ་འཆར་ཐབས་ཀྱི་རྫོགས་རིམ་གྱི་རླུང་ནང་དུ་བསྡུ་ཡ་དང་འོད་གསལ་འཆར་ཐབས་ཀྱི་ཐུན་མོང་མ་ཡིན་པའི་ཨེ་ནི་གསང་བ་འདུས་པ་ལས་ལྷག་པའི་ཁྱད་ཆོས་ཡིན་པ། འོ་འདི་ད་རང་གསུངས་ཚར་སོང་ང་། འོ་འདུག་སེ་བྱས་ནས་རེད། ད་སྐྲ་མཚམས་པུ་རེ་ཡ་ཟེར། ད་སྤྱི་གཙུག་ཟེར་མཁན་ཅིག་སླེབས་རེད་བ། ད་སྤྱི་གཙུག་ཟེར་མཁན་དེ་འདི་གང་འདི་རེད་བ། སྤྱི་གཙུག་ཛ་ལན་དྷ་ར་རང་ཉིད་འདི་ད་ལྟ་དངོས་སུ་བདེ་མཆོག་ཅིག་གསལ་བསྡད་ཡོད་རེད། ད་བདེ་མཆོག་ཅིག་གསལ་བསྡད་ཡོད་རེད་དེ། ཨེ་ནི་འདི་སྣང་ངོ་ལ་བདེ་མཆོག་རེད་དེ། ངེས་པ་དོན་ལ་རང་ཉིད་ཀྱི་ལུས་དེའི་ཨེ་ནི་སྤྱི་གཙུག་དེ་ལ་ཡ་ཨེ་ནི་བསམ་བཏང་ནས་ཨེ་ནི་དེ་གི་ད་རྩ་1072ཀྱི་ནང་གི་ད་སྤྱི་གཙུག་གི་རྩ་གཅིག་དེ། ད་ཁོ་རྩ་དེ་དེ་ནས་ཡར་ཡོང་གི་རེད། ད་འོ་དེ་རྩ་དང་ཁམས་དེ་ལས་ཨེ་ནི་མར་ཀང་ཀ་ལི་དང་གཏུམ་མོའི་མར་ཡིན་པ་ན་གཅིག་རེད། འོ་དེ་འདྲ་ཞིག་བསམ་དང་ཨེ་ནི་རྣ་བ་གཡས་པ་ཟེར་ཡིན་དུས་རྣ་བ་གཡས་པ་དེ་ད་འདི་ནས་ཡང་འདུག་ཅེས་རྩ་གཅིག་ལ་གཅིག་གྱེས་གཅིག་ལ་གཅིག་གྱེས་གཅིག་ལ་གཅིག་གྱེས་པའི་རྣ་བ་གཡས་པའི་རྩ་ཡི་ཁ་ཐུག་དེ་གྱེས་ཀྱི་རེད་པ། ད་འོ་དེ་འདྲ་གཅིག་གིས་འོ་དེ་འདྲ་ཅིག་རེད། ད་དེ་དངོས་སུ་ཡོང་སྟངས་ནི་འདུག་སེ་རེད། ད་ཡིན་ན་ཡང་ད་ལྟ་སྒོམ་ཡོང་དུས་གནས་24གི་རྩ་ཟེར་ཅིག་གི་གནས་24ངེས་ཅན་ཅིག་གི་མིང་ཅིག་ཐོགས་དགོས་ཀྱི་ཡོད་པས། དེ་ཡིན་དུས་ད་སྐུ་གསུང་ཐུགས་ཀྱི་རྩ་སྙིང་གའི་རྩ་འདབ་བརྒྱད་དང་སྐུ་གསུང་ཐུགས་ཀྱི་རྩ་གི་ཐུགས་ཀྱི་རྩ་བརྒྱད་པོ་དེ་གི་ཟེར་ཅིག་གི་ད་ཕལ་ཆེར་ཆགས་ཀྱི་ཡོད་རེད། ཐུགས་ཀྱི་རྩ་བརྒྱད་པོ་དེ་གི་ད་ཆ་ཤས་ཆ་ཤས་ལས་ཆ་ཤས་ཆ་ཤས་ལས་ཆ་ཤས་ཆ་ཤས་པའི་ཐུགས་ཀྱི་རྩ་བརྒྱད་ཀྱི་སྐྲ་མཚམས་ཀྱི་རྩ། ཐུགས་ཀྱི་རྩ་བརྒྱད་ཀྱི་ནང་གི་དེ་ནི་སྤྱི་གཙུག་གི་རྩ། ཐུགས་ཀྱི་རྩ་བརྒྱད་ཀྱི་ནང་གི་ད་ཆ་ཤས་ཀྱི་ཨེ་ནི་ད་ནི་འདི་རྣ་བ་གཡས་པའི་ཆ། ཨེ་ནི་ལྟག་པའི་ཆ། རྣ་བ་གཡོན་པའི་ཆ། ཨེ་ནི་དེ་ནི་སྨིན་མཚམས་ཀྱི་ཆ། སྨིན་མ། སྨིན་མ་ཟེར་ན་སྨིན་འདི་རེད་བ། མཛོད་སྤུ་ཁ་ཐུག་འདིའི་ཁ་ཐུག་འདི་རེད་བ། ད་མཛོད་སྤུ་དང་སྨིན་མཚམས་ཁ་ཐུག་ལ་ལྷ་ཉིས་བརྩེགས་ཆགས་ཀྱི་རེད་བ། རྗེས་མ་མཛོད་སྤུའི་བུ་གར་ཡི་ལྷ་གཅིག་སྒོམ་དགོས་རེད། སྨིན་མཚམས་ཟེར་ད་དེ་ཚོ་རྟིང་ཤོད་ཏོག་ཏོག་སུ་སྒོམ་ཡ་ཡིན་གྱི་རེད་བ། ཡང་མིན་ན་རྒྱབ་མདུན་བྱས་སྒོམ་ཡ་ཡིན་ན་རྟིང་ཤོད་བྱས་སྒོམ་ཡ་ཡིན་ན་ད་དེ་འདྲ་ཅིག་བློ་སོ་སོའི་བློ་ལ་གང་འཆར་དེ་བྱས་ནས་སྒོམ། སྨིན་མཚམས། ད་སྨིན་མ་གཉིས་ཀྱི་མཚམས་དེ་སྨིན་མཚམས། ཨེ་ནི་ལྷ་གཅིག་དེ་ནས་མིག་གཉིས་ཟེར་ཏེ་མིག་གི་རྩ་ནང་ལ་འགྲོ་རོ། ད་དེ་ལྷ་གཉིས་དམ་པ་ཡོང་གི་རེད་བ། སྨིན་མཚམས། ཨེ་ནི་མིག་གཉིས། ཨེ་ནི་ཕྲག་པ་གཉིས། འོ་ཕྲག་པ་གཉིས་ཀྱི་རྩ་དེ་གི་ཐུགས་ཀྱི་རྩ་བརྒྱད་ཀྱི་ཨེ་ནི་ལྷ་བརྒྱད་འགྲོ་ཚར་རོ། ད་ལྷ་དེ་གི་མཚན་དེ་མི་འདྲ་མི་འདྲ་ཡོང་བ་མ་གཏོགས་གཅིག་གིས་སྐུ་མདོག་སྔོན་པོ་རྡོ་རྗེ་དང་དྲིལ་བུ་འཛིན་པ། ཡུམ་ཨེ་ནི་དྲིལ་བུ་དང་ཐོད་པ་འཛིན་པ། འོ་ད་དེ་འདྲའི་རིགས་འཁྱུད་འགྲོ་ཅིག་ལྷ་ཅིག་རེད་དེ་ཡོད་རེད། རོ་ཡི་གདན་ལ་ཡོད་རེད་བ། འོ་ད་དེ་འདྲའི་ཅིག་རེད། ཞལ་གང་ག་ནང་ལོགས་ལ་ཡང་ཕྱོགས་བསྡད་པ། За, ийнхүү одоо биений хот мандлын бурхтын одоо үүсгэхдээ. དངོས་གནས་ལུས་རྟེན་དེ་ཕོ་ཡིན་ན་རེད་མོ་ཡིན་ན་རེད་ཁོ་ཨེ་ནི་ཁྱད་པར་མེད་པ་བྱས། ཕོ་ཡི་ལུས་རྟེན་གྱི་ཐོག་ནས་བདེ་མཆོག་ཡབ་ཡུམ་སྒོམ་ཆོག་གི་རེད། ལུས་དཀྱིལ་སྒོམ་ཆོག་གི་རེད། མོ་ཡི་ལུས་རྟེན་གྱི་ཐོག་ནས་བདེ་མཆོག་ཡབ་ཡུམ་སྒོམ་ཆོག་གི་རེད། དཔེར་ན་ཕོ་ཡི་ལུས་རྟེན་གྱི་ཐོག་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཨེ་ནི་རྟེན་བརྟེན་པ་ཡོངས་རྫོགས་སྒོམ་ཆོག་གི་རེད། ལུས་དཀྱིལ་དང་བཅས་པ་སྒོམ་ཆོག་གི་རེད། འོ་ད་མོ་ཡི་ལུས་རྟེན་གྱི་ཐོག་ནས་བདེ་མཆོག་དྲིལ་བུ་ལུས་དཀྱིལ་གྱི་ལྷ་ཚོགས་གང་ག་སྒོམ་ཆོག་གི་རེད། འོ་དེ་འདྲ་ཡིན་དུས་རང་ཉིད་གཞི་རྟེན་ཤ་རུས་གདོས་བཅས་ཀྱི་ཕུང་པོའི་ལུས་དེ་ཕོ་ཡིན་ན་རེད་མོ་ཡིན་ན་རེད། ཁོ་ལ་ཞེ་དྲག་གི་ལྟོས་ས་མེད་བསྡད་མཁན། འོ། ཁོ་ལ་ཞེ་དྲག་གི་ལྟོས་ས་མེད། དེར་ལྟོས་ས་ཏོག་ཙམ་དེ་ཡོང་གི་རེད། ད་ལྟ་རྩ་དང་ཁམས་ཟེར་ཡིན་དུས་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་དང་འབྲེལ་ནས་བྱས་ནས་ཡོང་གི་ཡོད། ཡིན་ན་ཡང་ཞེ་དྲག་གི་ལྟོས་ས་གཅིག་གི་སྐད་ཆ་མ་རེད། འོ་རང་ཉིད་རྣལ་འབྱོར་པ་དེ་མོ་ཡི་ལུས་རྟེན་ཞིག་ཡིན་པ་ཡིན་ན་ཡང་སྐབས་འདིར་ཧེ་རུ་ཀ་བསྒོམ་པའི་ཐོག་ནས་ཕོ་ཡི་རྣམ་པ་ཅན་ཅིག་བསྒོམ་ཡོང་དུས་དེའི་ཨེ་ནི་ཕུང་པོ་དང་དབང་པོ་དང་ཁམས་དང་རྩ་དང་དེ་གི་དེ་ཚང་མ་ལོ་དེ་དང་དེ་ཡི་ཨེ་ནི་ཉེར་ལེན་བྱེད། དེ་དང་དེ་ལ་བཀོད་པའི་སྔགས་ཀྱི་ཡི་གེ་དེ་གི་ལྷན་ཅིག་བྱེད་རྐྱེན་བྱེད། དེ་ལ་བརྟེན་ནས་ཨེ་ནི་ལྷ་དེ་གི་དེ་འདུག་སེ་སྐུ་འཁོར་གྱི་ལྷ་གསུང་འཁོར་གྱི་ལྷ་ཐུགས་འཁོར་གྱི་ལྷ་འདུག་སེ་སྐྱེ་ཡ་ཡོད་བསྡད་པ། ད་དེ། དཔེར་ན་རང་ཉིད་ཕོ་ཡི་ལུས་རྟེན་ཞིག་ཡིན་པའི་དབང་དུ་བཏང་པ་ཡིན་ནའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ལུས་དཀྱིལ་གྱི་ལྷ་འདུག་སེ་ཡར་བཀོད་ཡོང་དུས་ཨེ་ནི། ཡང་དེ་ག་རང་ནང་བཞིན་བྱས་ཀྱི་རེད། སྒོམ་པའི་གནས་སྐབས་ལ་རང་ཉིད་མོ་ཡི་ལུས་རྟེན་ཞིག་ཡིན་པ་ཅིག་སྒོམ་བྱས། རྗེ་བཙུན་རྣལ་འབྱོར་མ་མོ་ཡི་ལུས་རྟེན་ཅན་ཡིན་པར་བསྒོམ་བྱས། དེའི་གནས་རྣམས་སུ་ཨེ་ནི་ཡང་རྩ་དེ་དང་ཁམས་དེ་དང་དབང་པོ་དང་ཡན་ལག་དང་དེ་གའི་དེ་ཨེ་ནི་དེ་དང་དེའོ་སྙམ་པ་བསྒོམ་པའི་ཐོག་ནས་ཨེ་ནི་དེར་སྐྱེས་ཀྱི་ལུས་དཀྱིལ་དེ་འདྲས་ཟིན་ནས་ད་འགྲོ་ཡ་རེད་འདུག་ག། འོ་ད་དེ་ཁོ་དབྱེ་བ་ཁྱོན་ནས་ག་རེ་ཟེར་བ་རེད། ཕྱེ་དགོས་ཡ་ཅིག་མི་འདུག་ག། འོ་དེ་འདྲ་ཡིན་དུས་དཔེར་ན་ད་ལྟ་འདིའི་ནང་ལ་གནས་24་རྩ་ཡི་ནང་ལ་ཨེ་ནི་འབྲས་བུ་གཉིས་ཟེར་ཡ་འདྲ་བོ་དེ་འདྲ་དེ་འདྲ་གི་ཨེ་ནི་སྒོམ་ཡོད་མེད་པ་ལ་ཨེ་ནི་མོ་ཡི་ལུས་རྟེན་ཅན་ཡིན་ན་སྒོམ་བདེ་པོ་མེད་པ་བཟོ་འདྲ་བོ་དེ་འདྲ་གནང་དགོས་ཡ་མེད་པ་རེད། ང་ཚོ་ཞལ་འདོན་གསུངས་པའི་སྐབས་ལ་པུཉྩ་ཨོ་ཝ་གོ་ར་དྷརྨ་ཀ་ཝར་ཏི་གུ་ཀ་ལ་ཀ་ཡི་ཟེར་ནས་འདུག་ཀློག་བཞག་པ་རེད་པ། ད་ཁོ་སོ་སོ་སྦྱོང་བརྡར་བྱེད་ཡ་ཅིག་ཡིན་ན་དེ་གནས་24་ག་བ་ག་བ་བཞག་དགོས་ཀྱི་འདུག་ཨ་ལས་དང་པོ་ཐུང་འཁོར་བརྒྱད་དེ་ག་བ་ལ་བཞག་དགོས་ཀྱི་འདུག་གསུང་འཁོར་བརྒྱད་དེ་ག་བ་ལ་བཞག་དགོས་ཀྱི་འདུག་སྐུ་འཁོར་བརྒྱད་དེ་ལུས་ཀྱི་ཆ་ག་བ་ག་བ་ལ་བཞག་དགོས་ཀྱི་འདུག་བསམ་ནས། དང་དེབ་གཅིག་ལ་ཆ་ཚང་རྗེས་ཁ་སོ་ལ་ཐུགས་ལ་འཇགས་ཡ་ཁག་པོ་རེད། དེ་འདྲ་ཡིན་དུས་དང་པོ་ཐུང་འཁོར་གྱི་བརྒྱད་པོ་དེ་ཉི་མ་ཁ་ཤས་ཅིག་སྦྱོང་བརྡར་བྱས། ཐུང་འཁོར་གྱི་བརྒྱད་པོ་དེ། དེ་ནས་གསུང་འཁོར་གྱི་བརྒྱད་པོ་དེ་གནས་གང་དང་གང་ལ་ཡོད་པ་སྦྱོང་བརྡར་བྱས། དེ་ནས་སྐུ་འཁོར་གྱི་ལྷ་དེ་རྩ་དང་ཁམས་ག་བ་ག་བ་ལ་ཡང་སྦྱར་གྱི་ཡོད་མེད་སྦྱོང་བརྡར་བྱས། དཔེར་ན་ད་གིན་དེ་བ་གསུངས་སོང་། པུས་མོ་གཉིས་ཀུ་ལུ་ལྟར་ཟེར་དུས་པུས་མོའི་ཁ་ཐུག་དེར་ལྷ་དེ་ཡོད་བསམ་པ་དེ་འགྲིག་པ་མ་རེད། པུས་མོ་དེའི་ནང་ལ་གནས་པའི་ཨེ་ནི་རྩ་དེ་དང་ཁམས་དེ་ཡོངས་སུ་གྱུར་པ་ལས་ཨེ་ནི་དཔའ་བོ་དང་དཔའ་མོ་ཟེར་ནས་འོ་དེ་འདྲས་དེ་འདྲས་བྱས་ནས་ཨེ་ནི་སྦྱོང་བརྡར་བྱས་རྗེས་གནས་24་དེ་གནས་ག་བ་ལ་ཡོད་རྗེས་ལ་ཡ་ཨོ་ཙི་ཅིག་ཐུགས་འགྲིག་པོ་བྱུང་སོང་ན་པུཉྩ་ཨོ་ཝ་མགྱོགས་པོ་མིན་པ་བྱས་ཨའུ་ཙི་ཅིག་ག་ལེར་རུ་ཅིག་དལ་ཙི་ཅིག་འདོན་པ་ཡིན་ན། ད་ག་ཏག་ཏག་ལ་ཡ་ཨེ་ནི་སྦྱར་ཐུབ་ཡ་ཅིག་གི་ཨེ་ནི་གོམས་འདྲིས་ཅིག་ཡོད་ཐུབ་ཡ་ཅིག་དང་། དེ་དང་དེ་ལ་ཡ་ལྷ་སྐུ་མདོག་སྔོན་པོ་དང་ལྷ་སྐུ་མདོག་དམར་པོ་དང་ལྷ་སྐུ་མདོག་དཀར་པོ་འོ་དེ་འདྲ་ཅིག་ད་ཡ་ཤར་ཐུབ་ཡ། དེ་རྩ་དེ་དང་ཁམས་དེ་ངོ་བོ་དབྱེར་མེད་ཡིན་བསམ་ཐུབ་ཡ། དེ་ཅིག་སྦྱོང་བརྡར་བྱས་ཡ་དེ་གཅིག་རེད། དེ་དོན་ཚན་གཅིག་རེད། ད་དེའི་རྗེས་དེ་ལ་ཨེ་ནི་པུཉྩ་ཨོ་ཝ་ཟེར་གི་ཡི་གེ་དེ་ཚོ་ག་རེའི་དོན་དག་རེད་ཟེར་ཡ་དེ་ཡང་གཉིས་པ་རེད། ད་དེ། གནས་དེ་དང་དེ་གི་མིང་། ཀུ་ལི་ཡ་མ་ར་ཡ་ཟེར་གྱི་འདུག་ཨོ་ཌི་ཡ་ནར་ཟེར་གྱི་འདུག་ཛ་ལན་དྷ་ར་ཟེར། ཨོ་དེ་གནས་དེ་དང་དེ་གི་མིང་གི་མིང་ཡིག་དང་པོ་དེ་ཡིན་པ་མ་ཟད། གནས་དེ་དང་དེ་གི་ཨ་ནི་ས་ཆ་དེ་དང་དེ་གི་ཨ་ནི་མིང་ཡིན་པ་ཅིག་མིང་ཡིག་དང་པོ་ཡིན་པ་ཅིག་ངས་ནི་གནས་དེ་དང་དེ་དངོས་ཡིན་བསམ་དགོས་ཡ་ཅིག་དགོས་འདུག་བ། ཨོ་དེ་ཡིན་གནས་དེ་དང་དེ་གི་ཐ་སྙད་ཤེས་དགོས་ཡ་ཅིག་བྱས། ད་དེ་ནས་གསུམ་པ་དེ་ལ་ད། དེ་ག་རེ་རེད་ཟེར་ན། གནས་24་དེ་ལ་ཨ་ནི་ལྔ་ཚན་10་ཡོད་རེད། གནས་ཤིང་མཚན་རྡོ་འདུ་དུར་ཁྲོད་ཟེར་བྱས། གནས་དང་ཉེ་བའི་གནས། ཤིང་དང་ཉེ་བའི་ཤིང་། ཨ་ནི་འདུ་བ་དང་ཉེ་བའི་འདུ་བ། མཚན་རྡོ་བ་དང་ཉེ་བའི་མཚན་རྡོ། ཨ་ནི་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་ནས་10་ཡོད་རེད། ད་དེ་ཨ་ནི་ག་རེ་ག་རེ་ག་རེ་རེད། ག་རེ་ག་རེ་རེད་ཟེར་ནས། འོ་དང་པོ་བཞི་པོ་དེ་གནས་རེད། རྗེས་མ་བཞི་པོ་དེ་ཉེ་བའི་གནས་རེད། གནས་དང་ཉེ་བའི་གནས། ད་དེ་ནས་གཉིས་གཉིས་གཉིས་བྱས་ནས་འགྲོ་བ་རེད། ཐུང་འཁོར་དེ་ལ་གཉིས་མ་གཏོགས་ཡོད་མ་རེད། གནས་དང་ཉེ་བའི་གནས། འོ་ཐུང་འཁོར་དང་པོ་བཞི་པོ་ཕྱོགས་དང་མཚམས་བཞི་ཡོད་པའི་ནང་གི་ཕྱོགས་ཀྱི་ལྷ་བཞི་དེ་ལ་གནས་ཟེར་བ་རེད། མཚམས་ཀྱི་ལྷ་བཞི་ཡོད་ས་དེ་ལ་ཉེ་བའི་གནས་ཟེར་བ་རེད། དེ་གནས་དེ། ད་དེ་ནས་གསུང་འཁོར་ནས་མར་ཕྱེ་བ་དེ་གཉིས་གཉིས་གཉིས་བྱས་ནས་འགྲོ་བ་རེད། གསུང་འཁོར་དང་སྐུ་འཁོར་ལ་ཨ་ནི་ཞིང་དང་ཉེ་བའི་ཞིང་ཟེར་ནས་ཞིང་ལ་ཡ་གཉིས་ཚན་གཉིས་ཡོད་རེད། ཉེ་བའི་ཞིང་ལ་གཉིས་ཚན་གཉིས་ཡོད་རེད། ཞིང་དང་ཉེ་བའི་ཞིང་ལ་ཨ་ནི་དེ་ཕྱོགས་དེ་འགྲོ་བ་རེད། ཨ་ནི་འདུ་བ་དང་ཉེ་བའི་འདུ་བ་དང་ཨ་ནི་མཚན་རྡོ་ཧ་དང་ཉེ་བའི་མཚན་རྡོ་ཧ་ཟེར་མཁན་ཅིག་འོ་དེ་རེད། དེ་ནས་འདུ་བ་དང་ད་ཉེ་བའི་འདུ་འགྲོ་ཚར་སོང་། དེ་ནས་དུར་ཁྲོད་དང་ཉེ་བའི་དུར་ཁྲོད་བྱས་ཏེ་གང་ལྟར་10་ཐམ་པ་ཡོད་རེད། འོ་དེ་བྱས་ནས་ཐུགས་གསུང་སྐུ་ལ་ཐུགས་དེ་ཡར་ཕུད་པའི་གསུང་དང་སྐུ་ལ་གཉིས་གཉིས་གཉིས་བྱས་ནས་མར་འགྲོ་བ་རེད། ཨ་ནི་དེའི་ཐ་སྙད་དེ་གི་དེ་ངེས་པ་ན། དེའི་ཐ་སྙད་དེ་ངེས་པ་ན། དེའི་གནད་འགག་གཅིག་རེད་ད། དེ་ཐ་སྙད་དེ་ངེས་དགོས་ཡ་དེ། ད་ལྟ་ཕྱག་དཔེ་འདིའི་ནང་ལ་གསུང་གི་མི་འདུག་བ། ངས་ཁ་སང་དེ་བ་ལ་དབང་སྐབས་ལ་ཞུ་ཙི་ཞུ་ཙི་བྱས་པ་ཡིན་པ། ཅོ་ནེ་བླ་མ་རིན་པོ་ཆེ་གི་མ་རེད། ཅོ་ནེ་མ་རེད། ཅོ་ནེ་གྲགས་པ་བཤད་སྒྲུབ། ཅོ་ནེ་གྲགས་པ་བཤད་སྒྲུབ་ཀྱི་བདེ་མཆོག་གི་སྐབས་ལ་ཨེ་ནི། བྱང་ཕྱོགས་སོ་བདུན། ད་ལྟ་དེ་དཔའ་བོ་24་དང་ ཨ་ནི་དེ་འདྲའི་སྒོམ་ཡ་དེ་བྱང་ཕྱོགས་སོ་བདུན་དང་སྦྱར་ནས་སྒོམ་པ་དེ་ཨ་ནི་གཞི་ཤེས་ཀྱི་ཨ་ནི་རྣམ་པ་དང་མཐུན་པའི་ལམ་སྒོམ་ཚུལ་ཅིག་ཡིན། ད་དེ་ནི་གནས་དང་ཞིང་དང་ཉེ་བའི་ཞིང་དང་འདུལ་བ་དང་ཨ་ནི་མཚན་རྟོག་ཧ་དང་དུར་ཁྲོད་དང་ཟེར་ནས་ད་དེ་འདྲའི་ཅིག་གི་ལྔ་ཚན་གཉིས་ཡོད་རེད། 10་ཡོད་རེད། དེ་ཨ་ནི་ལམ་ཤེས་ཀྱི་རྣམ་པ་དང་མཐུན་པའི་ཨ་ནི་རྣམ་པ་སྒོམ་ཚུལ་ཅིག་ཡིན། དེ་གནས་ཞིང་ཟེར་ཐ་སྙད་བཏགས་པ་མ་གཏོགས་ཅིག་དོན་ལ་ས་བཅུ་ལ་སྦྱར་ནས་བཤད་ཀྱི་ཡོད། ཨོ་ས་བཅུ་ལ་སྦྱར་ནས། ད་དེ་ནས་དཔའ་བོ་དཔའ་མོ་གོ་ཆ་12་ལྷག་དགོས་པ་དེ་རྣམ་མཁྱེན་གྱི་རྣམ་པ་དང་མཐུན་པའི་ལམ་སྒོམ་ཚུལ་ཡིན། ཨོ་ད་འདི་འདྲའི་གི་ཅིག་གནས་ཉེ་ཞིང་གི་ལྷ་དང་དཔའ་བོ་དང་ཨོ་འདི་འདྲའི་སྒོམ་ཡ་དེ་གི་བྱང་ཕྱོགས་སོ་བདུན་དང་སྦྱར་ནས་སྒོམ་པ་དང་དེ་ལ་ཡ་གོ་ཆ་བཀོད་པ་དང་འདི་གི་ཨ་ནི་མཁྱེན་གསུམ་གྱི་རྣམ་པ་བདུན་ནས་སྒོམ་ཚུལ་གྱི་འདི་གང་འགྲོ་གི་ཡོད། ཨོ་ད་དེ་ཡིག་ཕྲེང་དེ་ཚིག་གཅིག་གཉིས་ཅིག་མ་གཏོགས་མི་འདུག་སྟེ། ཡིག་ཕྲེང་གཅིག་གཉིས་ཅིག་མ་གཏོགས་མི་འདུག་སྟེ། ཁོ་བརྗོད་བྱ་དེ་གཏིང་ཟབ་པོ་ཞེ་པོ་ཅིག་ཆགས་ཕྱིན་ཅིག་ད་གང་ལྟར་ཕར་ཕྱིན་དང་ཨ་ནི་ཅིག་སྔགས་དང་དེ་ཚོ་རྦད་དེ་མགོ་ལུས་བྲལ་བསྡད་པའི་བཟོ་ཅིག་རྩ་ནས་མ་ཡིན་པ། ད་རྦད་ཁ་སང་ཞུས་པ་ནང་བཞིན་སྔགས་ཀྱི་ལམ་གཅིག་སྐུ་དེ་འདྲའི་བསྐྱེད་ཚུལ་གྱི་རིམ་པ་དེ་གའི་ཕར་ཕྱིན་ཐེག་པ་ནས་བཤད་པའི་ཨ་ནི་མཁྱེན་གསུམ་གྱི་རྣམ་པ་སྒོམ་ཚུལ་གྱི་ཐོག་ནས་ཨ་ནི་བྱུང་བ་རེད་ཟེར་ན། ལྗིད་ཁོག་ཆེན་པོ་དང་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་ཅིག་ཨོ་དེ་འདྲའི་ཡིན་དུས་ཨ་ནི་ད་གནས་ཉེ་ཞིང་དེ་ཨ་ལས་དང་པོ་ས་ཆ་ག་པ་ཡིན་པ་དེ་ངེས་པ་བྱས། དེ་ནས་དེའི་སྒང་དེ་ལ་ཡ་ཐུགས་གསུང་སྐུ་ལ་བགོ་བཤའ་རྒྱབ་སྟངས་དེ་བྱས། དེའི་སྒང་དེ་ལ་ཡ་ད་ལྟ་དེ་སྔགས་དེ་གི་དེ་གི་ཨ་ནི་གནས་དེ་དང་དེ་གི་མིང་གི་ཐ་སྙད་ག་རེ་ག་བ་ལ་འཇུག་གི་ཡོད་དེ་ངེས་པ་བྱས། དེ་ནས་དེ་ད་ད་དུང་གཅིག་སྤྲོས་པ་ཡིན་ན་ཨ་ནི་བྱང་ཕྱོགས་སོ་བདུན་ག་བ་ག་བ་ལ་རིམ་པ་བཞིན་དུ་དྲན་པ་ཉེར་བཞག་ཞིག་ག་བ་ལ་སྦྱར་གི། ཡང་དག་སྤོང་ག་བ་ལ་སྦྱར་གི་ཡོད། ལྷ་དེ་དང་དེ་ག་རེ་ག་རེ་ཡིན་དེ་ངེས་པ་བྱས། ཨོ་དེ་བཞིན་དེ་རྒྱ་ཆེན་པོ་ཞིག་རེད། ཨོ་ད་དེ་འདྲ་ཞིག་ངེས་ཡ་དེ་གལ་ཆེ་རེད། དགའ་ལྡན་ཤར་རྩེ་ལ་ཡང་མོང་གོ་ལི་ལ་གནང་པའི་སྐབས་ལ་གསན། འོ་ཚར་གཉིས་གསན་པ་ཡིན་དུས་དགའ་ལྡན་ཤར་རྩེ་ལ་གནང་པའི་སྐབས་ལ་ད་འདི་ལྗགས་ཀློག་དེ་གནང་ཡོད་རེད་བ། དེ་ཡིན་དུས་ཆད་པའི་སྐྱོན་མེད་པ་རེད། འོ་ད་དེ་ལྟར་ངོ་འཕྲོད་ནས་བསྒོམ་པ་ཞིག་ཡིན་ན་གཞན་ཞིག